ཡ་ད་ང་ཚོ་མ་གཅིག་གཉིས་པ་འདུས་བྱས་ཀྱི་ཆོས་ཀྱི་ཚུལ་རྒྱས་པར་བཤད་པ་དེ་རེད་བ། ད་འདི་ལ་ང་ཚོ་ད་གིན་ལབ་པ་ནང་བཞིན་རྩ་བའི་ས་བཅད། དབང་པོ་ལྔ་ཡི་སྐབས་སུ། དབང་པོ་རང་བཞིན་ངེས་པར་བཤད་པ་དེ་རེད་བས། འདུས་བྱས་ཆོས་ཀྱི་ཚུལ་རྒྱས་པར་བཤད་པ་གཉིས་དང་དབང་པོ་རང་བཞིན་ངེས་པར་བཤད་པ་དེ། ག་རེ་ཟེར་དགོས་རེད། རྩ་བའི་ས་བཅད་དང་པོ་དེ། འོ་ད་དུ་ཚར་ཕྱིན། ད་རྩ་བའི་ས་བཅད་གཉིས་པ། འདུས་བྱས་ཆོས་ཀྱི་ཚུལ་རྒྱས་པར་བཤད་པ་དེ་ལ་ཡང་དོན་དངོས་དང་། ཞར་ལ་རྒྱུ་དང་རྐྱེན། འབྲས་བུ་དང་བཅས་པར་བཤད་པ། རྒྱུ་བཤད་པ་རྐྱེན་བཤད་པ། ད་རྒྱུ་དྲུག་ཡོད་རེད་བ། རྐྱེན་བཞི་ཡོད་རེད་བ། འབྲས་བུ་ལྔ་ཡོད་རེད་བ། འོ་དེ་དང་བཅས་པར་བཤད་པ་དང་། བཤད་པ་གཉིས་ཡིན་ན་ད་དང་པོ་འཆད་པ་ལ་ཡང་སྤྱི་ཡི་དབང་དུ་བྱས་པ་ཡིན་ན། ཨ་ནི་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པ་བཤད་སྟངས་ཟེར་དགོས་རེད་ད། ཤེས་བྱ་ཐམས་ཅད་གཞི་ལྔ་གིས་བསྡུས་ཀྱི་རེད་ཟེར་གྱི་རེད་བ། ད་གཞི་ལྔ་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་ནས་སྣང་བའི་གཟུགས་ཀྱི་གཞི། ཨ་ནི་གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། ཨ་ནི་མི་ལྡན་པའི་འདུ་བྱེད། ཨ་ནི་འདུས་མ་བྱས་ཟེར་ལྔ་ཡོང་གི་འདུག་བ། བྱས་ཙང་ད་ལྟ་ང་ཚོས་ལབ་བསྡད་ཡ་དེ་མི་ལྡན་པའི་འདུ་བྱེད་ཟེར་ཡ་ཁྱད་པར་ག་རེ་སུ་སླེབས་པ་རེད་ཟེར་དུས་ག་ལ་བྱས་ཙང་མདོ་སྡུད་པ་ཡིན་ན་གཟུགས་དང་ཤེས་པ་མ་ཡིན་གྱི་འདུ་བྱེད་དེ་ལ་མི་ལྡན་པའི་འདུ་བྱེད་ལབ་དགོས་རེད་བ། བྱེ་བྲག་སྨྲ་བའི་གི་མི་ལྡན་པའི་འདུ་བྱེད་ལབ་དུས་ག་ལ་ཡང་གཟུགས། སེམས། སེམས་བྱུང་ད་གཟུགས་དང་། འདུ་བྱེད་དེ་ལ་ཡང་གཟུགས་དང་གཟུགས་མ་ཡིན་པ་གཉིས་སུ་ཕྱེ་བྱས། ཡང་གཟུགས་མ་ཡིན་པ་དེ་ལ་ཡང་སེམས་དང་སེམས་བྱུང་གཉིས་སུ་ཕྱེ་ནས་ད་དེ་གསུམ་ལས་གཞན་ངེས་ཀྱི། དེ་གསུམ་མ་ཡིན་ཞེས་དེ་གསུམ་གྱི་གནས་སྐབས་ཀྱི་ཆ་ལ་བལྟས་ཏེ་ངས་དེ་ལ་མི་ལྡན་པའི་འདུ་བྱེད། ད་དེ་ད་ལྟ་ང་ཚོ་རང་རྒྱུད་པ་དང་གྲུབ་མཐའ་གོང་མ་གི་འོ་འདུག་ཟེར་དུས་ང་ཚོ་ལྡན་མིན་འདུ་བྱེད་ཟེར་དུས་ག་རེ་རྣམ་མཁྱེན་དང་། ཨ་ནི་རྗེས་དཔག་ཚད་མ་ཆོས་ཅན་ལབ་སོང་ན། ཨ་ནི་ལྡན་མིན་འདུ་བྱེད་ལ་བཞག་གི་ཡོད་བ། གཟུགས་དང་ཤེས་པ་མ་ཡིན་པ་ཙམ་ལ་གོ་གི་མ་རེད། འོ་ན་ལྡན་མིན་འདུ་བྱེད་ཟེར་དུས་ག་རེ་ལབ་གི་ཡོད་རེད་ཟེར་ན། གཟུགས། སེམས། སེམས་བྱུང་གསུམ་ལས་གཞན་པའི་གི་ཨ་ནི་ག་རེ་འདུ་བྱེད་ཅིག་ལ་ལྡན་མིན་འདུ་བྱེད་ཟེར་རེད་བས། འདུ་བྱེད་བྱས་ཙང་འདི་གི་ཁྱད་པར་འབྱེད་དགོས་ག་རེ་རེད་ཟེར་དུས་ད་གིན་ལབ་པ་ནང་བཞིན་བྱས་ནས། འདུ་བྱེད་དེ་ལ་ཁྱད་པར་ཕྱེ་ཡོང་དུས་གཟུགས་དང་། གཟུགས་མ་ཡིན་པའི་གཉིས་ཕྱེ། གཟུགས་མ་ཡིན་པ་དེ་ལ་ཡང་། ད་ལྟ་བྱེ་བྲག་སྨྲ་བ་གྲུབ་མཐའ་གོང་མ་གཅིག་གི་ཡིན་ན། གཟུགས་མ་ཡིན་པ་དེ་ལ་གཙོ་བོ་སེམས་དང་སེམས་བྱུང་གཉིས་སུ་ཕྱེ་ནས། ད་དེ་གསུམ་མ་ཡིན་མཁན་གྱི། དེ་གསུམ་མ་ཡིན་དེ་གསུམ་གྱི་གནས་སྐབས་ལ་ཆ་གི་བལྟས་ཏེ་ངས་དེ་ལ་ལྡན་མིན་འདུ་བྱེད་ཁོངས་བཏང་ཡོང་དགོས་རེད་བ། འདུ་བྱེད་གང་ཞིག་ལ། འོ་དེ་ཡིན་ས་རེད། མདོ་སྡུད་པ་གིས་གཟུགས་དང་གཟུགས་མ་ཡིན་པ་གཉིས་སུ་ཕྱེ་ནས་གཟུགས་མ་ཡིན་པ་ལ་ཤེས་པ། དང་ནི་དེ་གཉིས་མ་ཡིན་ཞིང་དེ་གཉིས་ཀྱི་གནས་སྐབས་ཀྱི་ཆ་ལ་བལྟས་ཏེ་ངས་དེ་ལ་ཨ་ནི་ག་རེ། ལྡན་མིན་འདུ་བྱེད་ཟེར་དགོས་མེད་འགྲོ། ཡ་ད་འགྲིག་གི་འདུག་དེ་ལ་བྱེ་བྲག་སྨྲ་བ་ཐམས་ཅད་རྫས་སུ་ཡོད་པར་འདོད་དེ་ཐམས་ཅད་ཡོད་པར་སྨྲ་བ་ཡིན་པའི་ཕྱིར་རོ། གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་ནས་གཞི་གྲུབ་ན་རྫས་སུ་གྲུབ་པའི་ཁྱབ་པ། རྫས་སུ་ཡོད་པའི་ཁྱབ་པ་སྨྲ་བ་ཡིན་སོང་ཙང་ག་རེ། གཞི་ག་རེ། རྫས་སུ་ཡོད་པར་སྨྲ་བ་ལབ་རེད་བ། གཞི་ཐམས་ཅད་ཡོད་པར་སྨྲ་བ་ལབ་པ་རེད་བ། འདུག་སེ། ད་ད་གིན་ང་ཚོ་ཤེས་བྱ་གཞི་ལྔ་གི་ཐོག་ནས་མར་སྤྱི་བཤད་ཀྱི་འགྲོ་གི་འདུག་ད་ཚོ་མར་མང་པོ་ཡོད་རེད། མར་ཀློག་བཞག་གིན་ད། སྤྱི་བཤད་ཟེར་དུས་ག་ད་ཤེས་བྱ་གཞི་ལྔ་གི་མར་ཕྱེ་ཡོད་དུས་ཤེས་བྱ་གཞི་ལྔ་གི་དང་པོ་གཟུགས་ཀྱི་གཞི་དེ་ལ་ཡང་ག་ཚོད་ཡོད་རེད་ཟེར་དུས་གཟུགས་དེ་ལ་སྡེ་ཚན་གསུམ་ཕྱེ། དེ་ལ་གཟུགས་ནི་གཟུགས་ཀྱི་ཕུང་པོ་སྟེ། གཟུགས་ཟེར་མཁན་ཕུང་པོ་ལྔ་ནི་གཟུགས་ཀྱི་ཕུང་པོ་དེ་བྱས། ད་དེ་ལ་ཕར་ཕྱེ་ཡོང་དུས་རྡུལ་ཕྲ་རབ་དང་རགས་པ། རྡུལ་ཕྲ་མོའི་གི་གཟུགས་གཅིག་དང་རྡུལ་རགས་པ་གི་གཟུགས། དེ་གཉིས་མ་ཡིན་པའི་གི་གཟུགས་གསུམ་ཕྱེ་བྱས། ད་རྡུལ་ཕྲ་མོའི་གི་གཟུགས་ག་རེ་རེད་ཟེར་དུས། རྡུལ་ཕྲ་རབ་རྣམས་ནི་ཆ་ཤས་མེད་པས་ཕན་ཚུན་རེག་པ་མེད་ཅིང་གཅིག་ལ་དུ་མར་གོ་བའི་བར་དང་བཅས་པ་ཡིན་ཏེ། ད་འདི་ཡང་གལ་ཆེན་པོ་ཅིག་རེད་ལུང་འདི། རིགས་རྣམས་ནི་ཕྱོགས་ཐམས་ཅད་ཀྱིས་རེག་ན་ཕན་ཚུན་འདྲེས་པར་འགྱུར་ལ། ཕྱོགས་རེས་རེག་ན་ཆ་བཅས་སུ་ཐལ་བའི་ཕྱིར་རོ་ཞེས་འདོད་དེ། ད་བྱེ་བྲག་སྨྲ་བའི་གི་ཡང་འདོད་ཚུལ་ཐུན་མོང་མ་ཡིན་པ་གཅིག་རེད་བ་འདི། བྱེ་བྲག་སྨྲ་བའི་གི་རྡུལ་ཕྲ་རབ་ཟེར་མཁན་དེ་ཆ་ཤས་མེད་པ་དེ་བྱས། ད་གང་ཅི་ཆ་མེད་ཁས་ལེན་མཁན་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བཞག་གི་རེད་བ། ད་དེ་ཡི་ནང་ནས་བྱེ་བྲག་སྨྲ་བའི་གི་རྡུལ་ཆ་མེད་ཁས་བླངས་པ་དང་། མདོ་སྡེ་པ་གི་རྡུལ་ཆ་མེད་ཁས་བླངས་པ་གཅིག་པ་ཡིན་ན་ཡང་། ཨ་ནི། ག་རེ་ཟེར་དགོས་རེད། ཆ་མེད་གཅིག་ལ་ཡང་དུ་མར་གོ་བའི་བར་དང་བཅས་པ་ཟེར་ཡ་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་འདོད་ཚུལ་རེད། རྡུལ་ཕྲན་ཆ་མེད་གཅིག་ལ་ཡང་དུ་མར་གོ་བའི་གི་བར་དང་བཅས་ཏེ་ཡོད་རེད། བྱེ་བྲག་སྨྲ་མདོ་སྡེ་པ་གིས་བར་མེད་པ་ཁས་ལེན་གྱི་ཡོད་རེད། བྱེ་བྲག་སྨྲ་བའི་གིས་བར་ཡོད་པ་ཁས་ལེན་གྱི་ཡོད་རེད། འོ་ན་འདི་གི་ཁྱད་པར་ཅིག་རེད་འདུག་བར་དང་བཅས་པ་ཡིན་ཏེ། ད་བར་མེད་པ་ཙམ་བྱེ་བྲག་སྨྲ་བའི་བར་དང་བཅས་པ་རེད། བར་དུ་སྟོང་ཆ་ཡོད་རེད། རེག་གི་མ་རེད་ཟེར་བ། རེག་སོང་ན་རྡུལ་ཕྲན་ཆ་མེད་དེ་ཕན་ཚུན་རེག་པ་ཡིན་ན། རེག་པ་ཡིན་ན་ག་ལ་སོང་། ཕྱོགས་ཐམས་ཅད་ལ་རེག་ན་ཕན་ཚུན་འདྲེས་པ་ཆགས་འགྲོ་གི་རེད། རེད་བ། ཕྱོགས་རིས་རིག་པ་ཡིན་ན་ང་ཚོས་སེམས་ཙམ་པ་གི་བྱེ་བྲག་སྨྲ་བ་ལ་ཡ་རྡུལ་ཕྲན་ཆ་མེད་བཀག་པའི་གི་ཆ་བཅས་འགོག་པའི་རིགས་པ་བཀོད་ཡོང་དུས་དབུས་རྡུལ་ཕྲ་མོ་ཆོས་ཅན་བཙུགས་པ་རེད་བ། དབུས་རྡུལ་ཕྲ་མོ་ཆོས་ཅན་ཨ་ནི་ག་རེ་རེད། ཆ་བཅས་ཡིན་ཏེ་ཕྱི་ལ་རིག་པའི་ངོས་དེ་ནང་སོ་ལ་ཡང་མི་རིག་པའི་གི་ཆ་ཡོད་པའི་རྟགས་བཀོད་པ་རེད། འདི་ལྟར་རྡུལ་ཕྲན་མི་འགྲུབ་ཕྱིར། གྲུབ་ནས་ཅི་ཕྱིར་ཞེས་པ་ན། གྲུབ་པ་དག་ཀྱང་གོ་ཕྱེ་ན། གོང་བུའང་རྡུལ་ཕྲན་ཙམ་དུ་འགྱུར་རོ་ཟེར་ཡ་གི་བྱས་ཙང་ཕྱོགས་རིས་རིག་པ་ཡིན་ན་རིག་པའི་ཆ་དང་མ་རིག་པའི་ཆ་ཡོད་ན་ཨ་ནི་ཆ་བཅས་ཐལ་འགྲོ་གི་འདུག་བ། ཕྱོགས་ཐམས་ཅད་ལ་རིག་པ་ཡིན་ན་ཕན་ཚུན་འགྲིག་འགྲོ་གི་རེད་བ། བྱས་ན་དེ་ཡིན་དུས་རྡུལ་ཕྲན་ཆ་མེད་ཕན་ཚུན་གཅིག་ལ་དུ་མ་བཀོད་ཡོད་རེད་དེ་ཡིན་ན་ཡང་ཕན་ཚུན་རིག་ཡོད་མ་རེད། བར་སྟོང་ཆ་ཡོད་རེད། དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་འདོད་ཚུལ་དེ་རེད། ད་ད་གིན་ལབ་པ་ནང་བཞིན་མདོ་སྡེ་པ་གིས་སྟོང་ཆ་མེད་པ་བྱས། ཡིན་ན་ཡང་རིག་ཡོད་མ་རེད། བར་མེད་པ་བྱས། རིག་གི་སྐད་ཆ་གི་ཡང་ད་དེ་ལ་མདོ་སྡེ་པ་གིས་རིག་མེད་ན་སྟོང་ཆ་མེད་ག་རེ་ཟེར་ཅག་ཟེར་མི་འདུག་ལབ་ཐུབ་ཀྱི་མི་འདུག་ཡིན་མདོ་སྡེ་པ་གིས་ཕན་ཚུན་མ་རིག་པ། ཡིན་ན་ཡང་སྟོང་ཆ་མེད་ཟེར་གི་རེད། བྱེ་བྲག་སྨྲ་བ་གིས་སྟོང་ཆ་ཡོད་ཟེར་གི་རེད། བྱས་ན་བར་དུ་བཅད་པ་ཡིན་ཟེར། ཡ་ད་དེའི་ཁུངས་དེ་ལ་ཕྱི་རོལ་དོན་གྲུབ་ལས། རྡུལ་ཕྲན་ཕྱོགས་ཆ་ཐམས་ཅད་ཤར། མེད་ཅེས་སྨྲ་འགའ་དེ་མ་འབྲེལ། འགའ་ཡིས་ཁྱད་པར་དང་བཅས་པའི། རྡུལ་ལ་ཕྱོགས་ཀྱི་འབྲེལ་བསྟན་བྱ། དེ་ཕྱིར་ཕྱོགས་ཆ་ཁྱད་པར་གྱི། དེ་ནི་མང་པོ་ཡོངས་བསྐོར་བའི། བརྗོད་པར་ཟད་ཅིང་རྡུལ་དེ་ནི། ཨ་ནི་ཆ་ཤས་བཅས་པའི་བདག་ཉིད་མིན་ཞེས་བྱ་བ་དང་། ཕན་ཚུན་བདག་ཉིད་མ་རིག་པར། ཆ་ཤས་མེད་པར་རྣམ་གནས་ཏེ། མ་རིག་པར་ཆ་ཤས་མེད་པར་རྣམ་གནས་ཀྱི་རེད། དེ་ཡིས་ས་ཡི་དཀྱིལ་འཁོར་སོགས། བསགས་པ་ལས་ནི་བྱུང་བ་ཡིན། ཞེས་གསུངས་པ་བཞིན་ནོ། དེ་འདྲའི་ཡི་རྡུལ་ཕྲན་བསགས་ནས་རགས་པ་གྲུབ་ཡོང་གི་རེད་ཟེར་མཁན་ཞིག་འདུག་གལ་ཏེ་བསགས་པར་གནས་པ་འདི་དག་གི་རྡུལ་ཕྲ་རབ་རྣམས་མ་རིག་ན་ད་རྩོད་པ་ཅི་རེད། ཞིག་པར་འགྱུར་རོ་ཞེ་ན། བྱས་ན་ཡ་བསགས་ཡོང་དུས་ག་ལ་ཡ་ཕན་ཚུན་རྡུལ་ཕན་ཚུན་ལ་ཡ་ག་རེ་ཟེར་མ་རིག་པ་བྱས་ནས་སྟོང་ཆ་ཡོད་ལབ་ཀྱི་ཡིན་ན། སྟོང་ཆ་ཡོད་ན་གཅིག་གཅིག་ལ་ཐུག་མེད་ན་ཨ་ནི་མ་རིག་ཡོང་གི་རེད་བ། རེད་བ། ཞིག་པར་འགྱུར་རོ་ལབ་ན། དེ་ཞིག་པར་འགྱུར་དཔེར་ན་ང་ཚོས་ས་བ་འདྲ་ཅིག་ཡ་བརྩིགས་ཡོད་ན་གཅིག་གིས་གཅིག་ཡ་འཇུས་ནས་བེ་ལ་ཟེར་གཅིག་གཅིག་འཇུས་ནས་བསྡད་མེད་ན། བར་དུ་སྟོང་ཆ་ཡོད་ན་ནི་ལྷགས་པ་བརྒྱབ་སོང་ན་མ་རིག་འགྲོ་གི་རེད་སོང་ན་ཁོ་འཇུས་བསྡད་ཡོད་མ་རེད་བ། འོ་དེ་ད་སུ་བཏང་བར་འགྱུར་མི་འགྱུར་ཏེ། རླུང་གིས་བཟུང་བའི་ཕྱིར་དང་། རྫས་ཀྱི་མཐུས་ཀྱང་འབྲལ་བར་བྱེད་པའི་ཕྱིར་ཏེ་ཞེ་ན་དེ། བར་གྱི་སྟོང་ཆ་དང་བཅས་ཡོད་ན་ཡང་མ་ཞིག་འགྲོ་གི་མ་རེད། ག་རེ་ཟེར་ན་ཁོ་རླུང་གི་ནུས་པས་ཁོ་ཡང་འཇུས་བསྡད་ཡོད་རེད། བཟུང་བསྡད་ཡོད་རེད། གཅིག་རེད། གཉིས་ལ་ཡང་རྫས་ཁོ་རང་ལ་ཡང་མཐུ་ཡི་ནུས་པ་གིས་འབྲལ་བྱས་ནས་ང་ཚོ་འཐེན་ཤུགས་ནང་བཞིན་ད་ཚན་རིག་པ་བཤད་ན་འཐེན་ཤུགས་ལབ་ཀྱི་འདུག་བ། རྫས་དང་རྫས་མཉམ་དུ་ཡང་སྦྱར་ཡོང་དུས་བཞག་ཡོང་དུས་ཁོ་རྫས་ཁོ་རང་གི་འཐེན་ཤུགས་ཀྱི་ནུས་པ་དེ་གིས་རིག་མི་འགྲོ་ཡ། འདུག་ཟེར་ནས་འབྲལ་བསྡད་ཡོད་རེད་ཟེར་ཡ་འདྲ་ཞིག་འདུག་བ་ལན། རླུང་གིས་བཟུང་བའི་ཕྱིར་ན་རྫས་ཀྱི་མཐུས་ཀྱང་འབྲལ་བར་བྱེད་པའི་ཕྱིར་ཏེ་དེ་ཉིད་ལས། ཕྱི་རོལ་དོན་གྲུབ་ལས་ཟེར་གྱི་ཡོད་རེད། ཕན་ཚུན་དུ་ནི་ཕན་འདོགས་པའི། བྱེ་བྲག་གིས་ནི་བརྗོད་པ་བཞིན། རྡོ་རྗེ་ལ་སོགས་རྡུལ་ཕྲན་རྣམས། དེ་དག་ཆད་པར་མི་འགྱུར་ཏེ། ཇི་ལྟར་སྔགས་ཀྱི་མཐུ་ཡིས་ནི། དཔེ་དེ་ལ་སྦྱར་གྱི་འདུག་འབྲས་སྦྲུལ་ལ་སོགས་འཛིན་པ་བཞིན། རྫས་ཀྱི་མཐུ་ཡིས་ཕན་ཚུན་དུ། རེད་བ། སྔགས་ཀྱི་མཐུ་གིས་སྦྲུལ་དང་དེ་འདྲའི་གི་འབྲས་ལ་སོགས་པའི་ཁུག་གི་ནུས་པ་ཁུག་གི་ཡོད་རེད་བ། འདི་ནང་བཞིན་གྱི་རྫས་ཁོ་རང་གི་ནུས་པ་གིས་ཡང་ཞིག་མི་འགྲོ་ཡ་གི་འཇུ་གི་རེད། འཇུས་ནས་བསྡད་ཐུབ་ཀྱི་རེད། རྫས་ཀྱི་མཐུ་ཡིས་ཕན་ཚུན་དུ། འཛིན་པ་ལུ་གུ་རྒྱུད་བཞིན་དུ། ཞེས་གསུངས་པ་བཞིན་ནོ། འོ་ན་ཚ་རེག་གིས་གྲང་རེག་ལ་གནོད་པར་བཤད་པ་དང་། སྣང་ཡུལ་གྱིས་མིད་པ་ལ་གནོད་པ་དང་། མིད་པ་གིས་གཟུགས་ཅན་ལ་ཡང་སྒྲིབ་པ་དང་། སྣང་ཡུལ་གྱིས་ཡུལ་གཟུགས་གསལ་བར་བྱེད་ཀྱི་རེད་བ། བྱས་ན་སྣང་ཡུལ་གྱིས་གསལ་བྱེད་དུའང་མི་འགྱུར་ཏེ། དེ་དག་ཕན་ཚུན་ཕྲད་པ་མེད་པའི་ཕྱིར་རོ་ཞེ་ན། ད་ལྟ་གི་བྱེ་བྲག་སྨྲ་བ་གིས་རིགས་ཡོད་མ་རེད། བར་དང་བཅས་པར་སྟོང་ཆ་ཡོད་ལབ་རེད་བ། རིགས་མེད་ན་ནི་ཚ་བ་གིས་གྲང་བ་ལ་གནོད་ཀྱི་མ་རེད་པས། ཁོ་ཚ་བ་གིས་གྲང་བ་ལ་ཐུག་གི་མེད་འདུག་ན། ཁོ་གཉིས་ཕན་ཚུན་ཐུག་གི་མེད་འཕྲད་མེད་ན་གནོད་ཀྱི་མ་རེད་པས་ཟེར་མཁན་འདྲ་ཅིག་རེད་བ། དེ་ག་ནང་བཞིན་ག་ལ་སོང་། སྣང་ཡུལ་གྱིས་མིད་པ་ལ་ཡང་གནོད་ཀྱི་མ་རེད་པས། མིད་པ་གིས་གཟུགས་ཅན་ལ་ཡང་མཐོང་བ་ལ་ཁོ་སྒྲིབ་ཀྱི་མ་རེད་པས། ཐུག་གི་མི་འདུག་ན་ག་འདྲ་སྒྲིབ་ཀྱི་མ་རེད་པ་ཟེར་མཁན་ད་རྩོད་པ་དེ་བཏང་གི་འདུག་བ། དེ་དག་ཕན་ཚུན་དུ་ཕྲད་པ་མེད་པའི་ཕྱིར་རོ་ཞེ་ན། མ་ཡིན་ཏེ། ཚ་རེག་དང་སྣང་ཡུལ་གྱི་རྡུལ་ལ་སོགས་པའི་ཉེ་བར་གནས་པ་ན་ཞེས་དང་། ཚ་རེག་གི་ག་ཟེར། སྟོབས་ཤུགས་ཀྱི་ནུས་པ་དེ་ཤུགས་ཆེན་པོ་གིས་གྲང་རེག་གི་རྡུལ་ཕྲན་དང་ཐག་ཉེ་པོ་སླེབས་ཡོང་དུས། ད་དེ་ལ་བརྟེན་ནས་ཕ་གི་ལ་ཡང་གང་སྟོབས་ཤུགས་ཆེ་བ་དེ་གིས་མི་སྡུག་ཤོས་དེ་འཛིན་འགྲོ་གི་རེད་བ། གཉེན་པོ་སྟོབས་ལྡན་ཡིན་པའི་རྟགས་བཀོད་ཀྱི་ཡོད་ང་ཚོ། བྱས་ན་ཚ་རེག་དང་སྣང་ཡུལ་གྱི་རྡུལ་ལ་སོགས་པའི་ཉེ་བར་གནས་པ་ན་གྲང་རེག་དང་མིད་པ་ལ་སོགས་པའི་རྡུལ་གྱི་འགྲོས་འགགས་པས་ཁོ་ཕར་འགྲོ་མ་བཅུག་པ་བྱས་ནས་འགྲོ་ལམ་དུ་མ་སོང་བཀག་འགྲོ་གི་རེད། བྱས་ན་འགགས་པས་གནོད་པ་དང་སྒྲིབ་པ་ལ་སོགས་པ་བརྗོད་ཀྱི། ཆ་གཞན་ཕྲད་པ་ནི་མ་ཡིན་ཏེ་དེ་ཉིད་ལས། གང་ཞིག་དང་ནི་ཉེ་བ་ལས། འགྲོས་ལྡན་གང་གི་འགྲོས་འགགས་པ་ཞེས་དང་། ཚ་བའི་གི་སྟོབས་ཤུགས་ཆེ་འགྲོ་དུས་སྐབས་ལ་ཡང་གྲང་བའི་གི་རྡུལ་ཕྲན་དེ་ཕར་འགྲོ་མ་བཅུག་པ་བྱས་ནས་བཀག་འགྲོ་གི་རེད་ཟེར་ན། འོ་དེ་དེ་སྒྲིབ་པས་རབ་ཏུ་ཕྱེ། ཆ་ཤས་གཞན་གྱིས་མ་ཡིན་ནོ་ཞེས་གསུངས་པ་ཡིན་ནོ། གལ་ཏེ་རྡུལ་ཕྲན་ཕྲད་པ་མེད་ན། རྔ་ལ་སོགས་པ་དབྱུག་གུ་བསྣུན་པ་ལ་སོགས་པ་ལས་སྒྲ་མི་འབྱུང་བར་འགྱུར་རོ་ཞེ་ན། ད་དེ་རུ་ང་ཚོ་རྔ་རྡུང་ཡོང་དུས་རྒྱུག་པ་དབྱུག་གུ་ཟེར་ནས་རྒྱུག་པ་དེ་གིས་རྔ་སྒང་ལ་ཡང་བསྣུན་བྱས་ནས་གཞུས་ནས་ཨ་ནི་སྒྲ་གྲགས་པ་མ་རེད་པས། གཞུ་ཡ་གང་མེད་རུང་ཁོ་ཐུག་ཡ་མེད་ལབ་ཚར་བ། རེད་བ། རྡུལ་ཕྲན་ཕན་ཚུན་ཐུག་པ་མ་རེད་ལབ་ཚར་བ། ཕྲད་པ་མ་རེད་ལབ་ཚར་བ། སྟོང་ཆ་ཡོད་ལབ་རེད་བ། ཨ་ནི་སྒྲ་ག་འདྲ་སེ་སླེབས་པ་རེད་ཟེར་ན་ད་དེ་རེད། ཞེ་ན་ཟེར། མ་ཕྲད་ཀྱང་དེ་དག་ཤིན་ཏུ་ཉེ་བ་དང་རླུང་འདུས་པ་ལས་ཅི་སྒྲ་གིས་བརྡབས་ནས་རླུང་གིས་བརྡབས་ཀྱིན་སླེབས་པ་རེད། འོ་ད་དུ་བཞིན་མ་ཕྲད་དེ་དག་ཤིན་ཏུ་ཉེ་བ་དང་རླུང་འདུས་པ་ལས་སྒྲ་འབྱུང་བའི་ཕྱིར་རོ། དཔེར་ན་ང་ཚོ་སྒོ་འདྲ་ཅིག་ཡར་ཧྲོག་ཕྱེ་ཡོང་དུས་འདུ་ཤོག་དེ་ཚོ་ཅིག་ཤོག་གུ་དང་ཐལ་བ་དེ་ཚོ་ཕར་ཡོང་གི་འདུག་ཨ་ནི་ཁོའི་རླུང་གི་ཤུགས་དེ་གིས་ཁོ་ཚོ་འགུལ་སྐྱོད་རྒྱག་ཡོང་གི་འདུག་འོ་དེ་གི་འདྲ་ལབ་མཁན་འདྲ་ཅིག་འདུག་ད་ག་ལས་སུ་ཡ། མ་ཕྲད་དེ་དག་ཤིན་ཏུ་ཉེ་བ་དང་རླུང་འདུས་པ་ལས་སྒྲ་འབྱུང་བའི་ཕྱིར་རོ། ཁ་ཅིག་རྡུལ་ཕྲ་རབ་སྡོང་བུ་ཆ་ཤས་མེད་པ་ཞེས་ཟེར་བ་ནི་མ་ཡིན་ཏེ། ཁ་ཅིག་ག་ལ་སོང་རྡུལ་ཕྲ་རབ་ལ་ཡ། སྡོང་བུ། ནི་ཆ་ཤས་མེད་པ། རེད་པས། སྡོང་བུ་གཅིག་ཆ་ཤས་མེད་པ་ཡིན་ཟེར་བ་མི་འཐད་དེ། རྡུལ་ཕྲ་རབ་ལ་ཡང་དབྱིབས་མེད་པའི་སྡོང་བུ་ཡོད་མ་རེད། སྡོང་བུ་ཡོད་ན་ག་རེ། དབྱིབས་ཡོད་ཚར་བ། རྡུལ་ཕྲ་རབ་ལ་དབྱིབས་ཡོད་མ་རེད། གཉིས་གསུམ་གྱི་དེ་རྡུལ་ལ་མེད། གནས་བཞི་པ་གི་ཁ་མགོ་ལ་ཚུད་པ་དོགས་གཅོད་བྱས་ཡོད་བ། གཉིས་གསུམ་གྱི་དེ་རྡུལ་ལ་མེད་ཟེར་དུས་དབང་ཤེས་དང་ལུས་ཤེས་ཀྱིས་གཟུང་བར་བྱ་ཡི་གི་དེ་ཡོད་མ་རེད་ལ་ཡིན་ཚར། ཅེས་འབྱུང་བའི་སྐབས་ཤིག་འཆད་པར་འགྱུར་རོ། ད་དེ་མ་གནས་བཞི་པ་ག་ལ་མ་བཤད་ཀྱི་ཡིན། རྡུལ་ཕྲ་རབ་ཀྱི་ཚད་དང་ལྷན་ཅིག་ཏུ་གནས་པའི་ཚུལ་ནི་འོག་ཏུ་བསྟན་པར་འགྱུར་རོ། ད་རྡུལ་ཕྲ་རབ་ཀྱི་ཚད་དང་གྲུབ་ཚུལ་དེ་ཚོ་ད་འོག་ལ་མ་བཤད་ཀྱི་ཡིན་ཟེར་བྱ། ཡ་ད་ང་ཚོ་ད་གིན་ང་ཚོ་གཟུགས་དེ་ལ་གཟུགས་ཅན་དེ་ལ་རྡུལ་རགས་པ་གཅིག་དང་ཕྲ་མོ་དང་དེ་ཉིད་མ་ཡིན་པའི་གཟུགས་ཅན་གསུམ་བཤད་ཡིན་པ། ད་ཕྲ་མོ་དེ་ལ་ཡ་ད་གིན་ང་ཚོ་ཨ་ནི་རྡུལ་ཕྲན་ཆ་མེད་ཟེར་ཡ་དེ། བྱེ་བྲག་མ་ཡིན་ག་འདྲ་ཞིག་འདུས་དགོས་ཡོད་མེད་དེ་འགྲོ་ཚར་སོང་བ། ད་རགས་པ་དེ་རེད། རྡུལ་རགས་པ་ག་རེ་རེད་ཟེར་ན། དབང་པོ་ལྔ་དང་དོན་ལྔ་དེ་ལ་ཡ། ཨ་ནི་གཟུགས་ཅན་རགས་པ་དེ་ལ་བཞག་དགོས་རེད། དབང་པོ་ལྔ་ནི་མིག་གི་དབང་པོ་གི་རྡུལ་ཕྲ་རབ་རྣམས་ནི་མིག་གི་འབྲས་བུ་ལ། ཨ་ནི་ག་རེ་མིག་གི་འབྲས་བུ་ལ་གོ་སྙོད་ནག་པོ་ཡི་མེ་ཏོག་བཞིན་དུ་གནས་ཏེ། དེ་དག་སོ་སོར་ག་རེ་སིལ་བུར་གནས་ཀྱང་ཁ་དོག་དྭངས་ཡོད་ཀྱི་སྐབས་ཡོད་ན་སོ་སོར་འབྱེད་པར་མི་འགྱུར་རོ། ཁ་ཅིག་ན་རེ་གོང་བུ་བཞིན་དུ་རིལ་རིལ་བུ་བླ་འོག་ཏུ་གནས་ཀྱང་ཤེལ་བཞིན་དུ་དྭངས་ཡོད་དབུས་དང་མཐའ་ན་གནས་པ་ན་ཕན་ཚུན་མི་སྒྲིབ་པ་ཞེས་ཟེར་རོ། ད་བསྡད་སྟངས་འདྲ་ཅིག་ཡིན་ས་རེད། ག་རེ་ཟེར་དབང་པོ་ལྔ་གི་ཅིག་བཟོ་ལྟ་འདྲ་ཅིག་ཡོད་རེད་བ། རྣ་བའི་དབང་པོ་རྡུལ་ཕྲ་རབ་རྣམས་ནི་ག་རེ་ཟེར་གནམ་གྲུ་ཅེས་བྱ་བ་གྲུ་ཁ་ཡི་གཟེབ་ལྟ་བུ་ཡི་ནང་ན་གནས་སོ། རྣ་བའི་དབང་པོ་དེ་བྱས། སྣ་ཡི་དབང་པོ་རྡུལ་ཕྲ་རབ་ནི་ཟངས་ཀྱི་མུ། ག་རེ་ཟེར་ཟངས་ཀྱི་མུ་ཁུག་ལྟ་བུ་ཚུགས་པའི་ནང་སྣ་ཡི་རྒྱུད་ན་གནས་ཏེ། དབང་པོ་དང་པོ་གསུམ་པོ་འདི་དག་ནི་ཕྲེང་བ་བཞིན་དུ་གོར་གོར་པོ་གནས་སོ་ཟེར་གྱི་འདུག་བ། མིག་གི་དབང་པོ་རྣ་ཡི་དབང་པོ་སྣ་ཡི་དབང་པོ་གསུམ་པོ་འདི་སྒོར་སྒོར་འདྲ་ཞིག་ལྕེ་ཡི་དབང་པོ་ཡི་རྡུལ་ཕྲ་རབ་རྣམས་ནི་ཟླ་བ་སྐམ་པ་ལྟ་བུ་ང་ཚོ་ཟླ་གམ་ཡོད་བ། ཟླ་གམ་ནང་བཞིན་བྱས་ནས་སྒོར་འདི་འདྲའི་ཅིག་ལྕེ་ཡི་དབང་པོ་ནི་སྐྲ་ཡི་རྩེ་མོ་གི་ཆུན་ཙམ་ཞིག་ལྕེ་ཡི་དབང་པོ་རྡུལ་ཕྲ་རབ་དག་གིས་མ་ཁེབས་པར་གནས་སོ། ལྕེ་ཡི་མཐའ་འདི་ཚོ་བྱས་ནས་ཡོད་ས་རེད། ལུས་ཀྱི་དབང་པོའི་རྡུལ་ཕྲ་རབ་རྣམས་ནི་ལུས་བཞིན་དུ་ད་ཆ་ཚང་ཁྱབ་བསྡད་ཡོད་རེད་བ། ལུས་ཀྱི་དབང་པོ་བྱེ་བྲག་མི་ཡི་དབང་པོ་གི་རྡུལ་ཕྲ་རབ་རྣམས་ནི་རྔ་ཡི་སྦུབས་ལྟ་བུ་ཡིན་ནོ། ཕོ་ཡི་དབང་པོ་རྡུལ་ཕྲ་རབ་རྣམས་ནི་ཐིམ་ཕུག་ལྟ་བུ་ཡིན་ནོ་ཞེས་བསྟན་བཅོས་ལས་གསུངས་པའི་ཕྱིར་དང་། ད་འགྲེལ་པ་ལས་ཟེར་དུས་མཛོད་རང་འགྲེལ་ཡིན་ས་རེད། དབང་པོ་ཡི་རྡུལ་ཕྲ་རབ་བམ་ཡིད་ཀྱི་རྡུལ་ཕྲ་རབ་གཅིག་གིས་རྣམ་ཤེས་བསྐྱེད་པ་ནི་མེད་དེ། རྡུལ་ཕྲ་རབ་གཅིག་གིས་ཨ་ནི་ག་རེ་ཟེར་རང་འཛིན་རྣམ་ཤེས་གཅིག་ད་ག་རེ་ཟེར་བ། རྣམ་ཤེས་གཅིག་གིས་མ་རེད་ཟེར་གྱི་འདུག་བ། ལེགས་བཤད་སྙིང་པོ་ནི་ག་རེ་ཟེར། ང་ཚོ་རྡུལ་ཕྲ་རབ་ག་རེ་བསགས་པའི་གནས་སྐབས་རྡུལ་ཕྲ་རབ་རེ་རེ་བ་གིས་དབང་ཤེས་སྐྱེ་ཟེར་བས། ཁྱད་པར་ཞིག་ཡོད་བ། རེད་པས། མ་བསགས་པའི་སྐབས་ཀྱི་མ་སྐྱེ་ཟེར་བས། བསགས་པའི་སྐབས་ཀྱི་སྐྱེ་ཟེར་བས་ཁྱད་པར་ཞིག་ཡོད་མ་རེད། ལེགས་བཤད་སྙིང་པོ་དེ་འདྲ་ཅིག་གསུངས་ཡོད། ད་འདི་སྐབས་དུ་ལ་ག་རེ་ཟེར་དབང་པོ་ཡི་རྡུལ་ཕྲ་རབ་བམ་ཡུལ་གྱི་རྡུལ་ཕྲ་རབ་གཅིག་གིས་རྣམ་ཤེས་བསྐྱེད་པ་ནི་མེད་དེ། རྣམ་པར་ཤེས་པའི་ཚོགས་ལྔ་པོ་དེ་དག་གི་རྟེན་དང་དམིགས་པ་ནི་བསགས་པ་ཡིན་པའི་ཕྱིར་རོ་ལབ་ཀྱི་འདུག་བ། རྣམ་ཤེས་ཚོགས་ལྔ་གི་རྟེན་དང་དམིགས་པ་ཟེར་མཁན་དེ་རྡུལ་ཕྲན་བསགས་པའི་གི་རགས་པའི་གོང་བུ་ཅིག་ལ་བཞག་དགོས་ཡོད་རེད། བྱས་ཙང་འདི་ཡིན་དུས་རྡུལ་ཕྲན་ཆ་མེད་གཅིག་གིས་རང་འཛིན་རྣམ་ཤེས་སྐྱེ་ཐུབ་ཀྱི་མ་རེད་ཟེར་གསུང་གི་འདུག་བ། དབུ་མ་རྒྱན་ལས། རྣམ་ཤེས་ལྔ་ཡི་ཁམས་རྣམས་ནི། བསགས་ལ་དམིགས་པའི་རྣམ་པ་ཡིན། ཞེས་འབྱུང་བའི་ཕྱིར་རོ། འོ་ན་དུ་ད་གཟུགས་ཅན་དེ་ལ་ཕྲ་མོ་དང་རགས་པ་གཉིས་བྱས། ད་དེ་གཉིས་མ་ཡིན་པའི་གཟུགས་ཅན་ག་རེ་བྱ་ཟེར་ན། རྡུལ་ཕྲ་རབ་རགས་པ་དང་གཉིས་ཀ་མ་ཡིན་པ་ནི་རིག་བྱེད་མ་ཡིན་པའི་གཟུགས་སོ། ད་རེད་བ། ད་རྣམ་པ་རིག་བྱེད་མ་ཡིན་པའི་གཟུགས་དེ་རྡུལ་ཕྲན་བསགས་པའི་གོང་བུ་མ་རེད། ཁོ་རགས་པའི་གཟུགས་ཡང་མ་རེད། རྡུལ་ཕྲན་ཆ་མེད་ཡང་མ་རེད་བ། དེ་ལ་དེ་ཡིན་དུས་རགས་པ་དང་ཕྲ་བའི་གཟུགས་གང་ཡང་མ་ཡིན་པའི་གི་གཟུགས་ཅན་དེ་ག་རེ་བྱ་ཟེར་ན། རྣམ་པ་རིག་བྱེད་མ་ཡིན་པའི་གཟུགས་བྱས། འདུག་སེ། ད་འདི་བར་དུ་ང་ཚོ་ག་འགྲོ་སོང་། ནང་ཡི་གཟུགས་ཀྱི་གཞི་དེ་ཚར་རྗེས་ནི། ད་གཉིས་པ་ག་རེ་རེད། གཙོ་བོ་སེམས་ཀྱི་གཞི། དེ་རེད་ད། ད་སེམས་ཀྱི་གཞི་ནི་ད་རྟགས་བརྒྱད་ཨང་ཀི་དང་པོ་གཉིས་པ་སྡེ་ཚན་འདི་འདྲ་ཅིག་གང་འགྲོ་གི་ཡོད་སོང་ཙང་ཅིག་ད་གིན་ང་ཚོ་སྤྱི་ཡི་དབང་དུ་བྱས་ན། ཤེས་བྱ་ཐམས་ཅད་གཞི་ལྔ་འདོད་ཡིན་པ་ཞེ་དྲག་མ་ཡིན་གྱི། ད་གཞི་ལྔ་ཡི་ནང་ལ་ཡང་གཟུགས་ཀྱི་གཞི་ནི་ཚར་བ་བྱས། ད་གཉིས་པ་དེ་སེམས་ཀྱི་གཞི་ནི་རྣམ་པར་ཤེས་པ་ཚོགས་དྲུག་སྟེ། དེ་དག་གི་ཡུལ་འཛིན་པ་ནི། ཨ་ནི་ག་རེ་ཟེར་སོང་། ཡུལ་གྱི་རྣམ་པ་ཤར་བཞིན་དུ་འཛིན་པ་ཡིན་གྱི། རྣམ་པ་དང་བཅས་པ་ནི་མ་ཡིན་ཏེ། དེ་ནི་བྱེ་བྲག་མ་ཡིན་གྱི་རྣམ་ཤེས་ཚོགས་དྲུག་པོ་དེ་གི་ཡུལ་འཛིན་པ་རེད་མ་གཏོགས་ཡུལ་གྱི་རྣམ་པ་ཤར་ནས། ཡུལ་རྣམ་པ་ག་རེ། རྣམ་པ་མ་ཤར་བ་ཞིག་ནི་འཛིན་གྱི་རེད་མ་གཏོགས་རྣམ་པ་ཤར་ནས་ཡུལ་འཛིན་པ་དེ་སྐད་ཆ་བཤད་ཀྱི་མ་རེད་བ། རྒྱུ་མཚན་ག་རེ་ཟེར་ན་བྱེ་བྲག་མ་ཡིན་གྱི་ཨ་ནི་ག་རེ་རེད། ཨོ། ཤེས་པ་རྣམ་བཅས་ཁས་ལེན་གྱི་མ་རེད་བ། འོ་དུ་གཟུང་རྣམ་ཁས་ལེན་གྱི་མ་རེད་བ། བྱས་ན་གཟུང་རྣམ་ཁས་མི་ལེན་པ་ཡིན་སོང་ཙང་། ཨ་ནི་འཛིན་རྣམ་རང་རིག་ཡང་ཁས་ལེན་གྱི་མ་རེད་བ། བྱས་ན་དེ་ཡིན་དུས། ཨོ་རྣམ་པ་མ་ཤར་བ། རྣམ་པ་མ་ཤར་བཞིན་དུ་འཛིན་པ་ཡིན་གྱི་རྣམ་པ་དང་བཅས་པ་ནི་མ་ཡིན་ཏེ། བྱས་ན་བྱེ་བྲག་མ་ཡིན་གྱི། ཤེས་པ་སྣང་མེད་འདོད་ཀྱི་རེད། ཤེས་པ་སྣང་མེད་ཀྱི་འདོད་ཡ་ལ་ཡ། ད་སྣང་མེད་ཀྱི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་རིགས་པ་མི་འདྲ་གཉིས་བཀོད་པ་རེད། འདི་ཡང་རྟགས་གསལ་སྐད་གྲགས་ཆེ་ཡ་ཅིག་རེད། ད་བྱེ་བྲག་མ་ཡིན་གྱི་ཤེས་པ་སྣང་མེད་སྒྲུབ་བྱེད་ཀྱི་རིགས་པ་གཉིས་ག་རེ་བཞག་ཟེར་ན། སྣང་བ་འདི་དོན་མ་ཡིན་ན་མི་སྣང་བའི་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར་དང་། རང་སྣང་ཤེས་པ་ཡིན་ན་རགས་པ་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ་བའི་ཕྱིར་རོ། ད་རིགས་པ་གཉིས་འདི་རེད། བྱས་ན་བྱེ་བྲག་མ་ཡིན་གྱི་ཤེས་པ་སྣང་མེད་ཡོད་སྟངས་ག་རེ་ཟེར་ན། སྔོ་འཛིན་མིག་ཤེས་ལ་ད་ག་རེ་ཟེར་དགོས་རེད། ཡུལ་བུམ་པ་སྔོན་པོ་འཛིན་ཡོང་དུས་རྣམ་པ་མ་ཤར་བ་ཞིག་ལ་འཛིན་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ད་གང་ཡིན་མདོར་བསྡུས་ན། ཤེས་པ་སྣང་མེད་ཁས་ལེན་གྱི། སྣང་མེད་ཁས་ལེན་པའི་རྒྱུ་མཚན་ག་རེ་ཟེར་ན། སྔོ་འཛིན་མིག་ཤེས་ལ་སྣང་ཡུལ་གྱི་སྔོན་པོ། སྔོན་པོ་སྣང་ཡོང་དུས་ད་སྔོན་པོ་སྣང་བ་དང་མ་སྣང་ཡང་རིགས་གཉིས་ཡོང་གི་འདུག་བ། དེ་འདྲ་འདི་ཚོ་ནང་བཞིན་སྔོན་པོ་སྣང་བ་ཁས་ལེན་གྱི་འདུག་ཞེས་དང་སྔོན་པོ་སྣང་གི་རེད་དེ་ཡིན་ནའི་དེ་འདྲ་ཡི་སྣང་བ་དེ། ཡུལ་སྔོན་པོ་གི་སྟེང་དུ་ཡུལ་སྔོན་པོ་གི་སྟེང་དུ་ཕར་བཞག་དགོས་རེད་མ་གཏོགས་ཡུལ་ཅན་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་ཚུར་ཡོད་མ་རེད། རེད་སོང་། ཡུལ་ཅན་སྔོ་འཛིན་མིག་ཤེས་ཟེར་ན་ཡང་མི་འདུག་ད་ལྟ་ང་རྣམ་ཤེས་ཚོགས་དྲུག་གི་ཡུལ་སྔོན་པོ་འདྲ་ཞིག་འཛིན་ཡོང་དུས་དེ་འདྲའི་གི་འཛིན་ཡོང་དུས་ག་ལ་ཡ་སྣང་ཡུལ་སྣང་བ་དེ། ཨ་ནི་ག་རེ་ཟེར་སོང་ཡུལ་སྔོན་པོ་གི་སྟེང་དུ་ཕར་བཞག་དགོས་རེད་མ་གཏོགས་ཡུལ་ཅན་སྔོ་འཛིན་གྱི་སྟེང་དུ་ཚུར་ཡོད་མ་རེད། བྱས་ཙང་དེ་འདྲ་མེད་པ་ཡིན་སོང་ཙང་ཨ་ནི་ག་རེ་རེད། རྣམ་པ་མ་ཤར་བ་ཟེར་ན་ཡང་མི་འདུག་ཤེས་པ་སྣང་མེད་ཟེར། འོ་སྐད་ཆ་བཤད་འོང་དེ་རེད་ད། བྱས་ན་སྣང་བ་འདི་དོན་མ་ཡིན་ན། བྱས་ན་སྣང་བ་འདི་ཕྱི་རོལ་དོན་ལ་བཞག་དགོས་རེད་བ། ཕྱི་རོལ་གྱི་དོན་བཞག་ན་ཡུལ་གྱི་སྟེང་དུ་ཕར་བཞག་དགོས་རེད། ཡུལ་གྱི་སྟེང་དུ་ཚུར་བཞག་ན་ཤེས་པའི་སྟེང་དུ་ཚུར་ཡོད་མ་རེད། ཤེས་པའི་སྟེང་དུ་ཚུར་མེད་ཡིན་སོང་ན་དེ་ཤེས་པའི་རྣམ་པ་ཡིན་ཟེར་ཡ་མི་འདུག་བ་ཟེར་དེ་རེད་ད། འདུག་བྱས་ཙང་སྣང་བ་འདི་དོན་མ་ཡིན་ན་ཕྱི་རོལ་གྱི་དོན་མ་ཡིན་ན། ཨ་ནི་མི་སྣང་མཁན་ཅིག་ལ་ཕྱི་རོལ་གྱི་དོན་ཡིན་ལབ་ཡ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་ཡུལ་སྔོན་པོ་ལ་བཞག་དགོས་ཀྱི་རེད། ཕྱི་རོལ་དོན་དུ་གྲུབ་པ་བཞག་དགོས་རེད། བྱས་ཙང་དེ་ཡིན་སོང་ཙང་དེ་ཤེས་པའི་གི་རྣམ་པ་མ་རེད། འོ་ན་དེ། བྱས་ཙང་དེ་ཡིན་དུས་ཤེས་པ་ལ་ཡུལ་གྱི་རྣམ་པ་ཤར་བ་ཡོད་མ་རེད། དེ་གཅིག་བྱས། རང་སྣང་ཤེས་པ་ཡིན་ན་ཟེར་ཏེ་སྔོ་འཛིན་མིག་ཤེས་ལ་ཡུལ་སྔོན་པོ་སྣང་བ་དེ་ཕྱི་དོན་ལ་ཕར་མ་བཞག་པ་བྱས་ནས་ཚུར་ཤེས་པ་ལ་ཚུར་བཞག་གི་ཡིན་ན། ཨ་ནི་རགས་པ་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ་འགྲོ་གི་རེད་བ། རེད་བ། ཕྱི་རོལ་དོན་དུ་གྲུབ་པ། རགས་པའི་བཟོ་དུ་ཟེར་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཤེས་པ་ཡིན་ན་རྡུལ་ཕྲན་བསགས་པ་མ་ཡིན་པའི་ཆགས་ཀྱི་རེད་བ། འོ་དེ་ཡིན་སོང་ཙང་ཤེས་པ་ལ་ཡུལ་གྱི་རྣམ་པ་ཤར་ནས་འཛིན་གྱི་མ་རེད། ཤེས་ན་རྣམ་པ་མ་ཤར་བའི་སྒོ་ནས་འཛིན་གྱི་རེད། ཨ་ནི་རྣམ་བཅས་མ་རེད་དེ་གཅིག་ད་མདོ་སྡེ་པ་ལ་སོགས་པ་གིས་ཤེས་པ་རྣམ་བཅས་ཁས་ལེན་གྱི་རེད། ཤེས་པ་རྣམ་བཅས་ཁས་ལེན་ཟེར་དུས་ག་ལ་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ། ཨ་ནི་ཡུལ་ཅན་སྔོ་འཛིན་མིག་ཤེས་ཀྱི་སྟེང་དུ་ཚུར་བཞག་གི་འདུག་བ། དེ་སྣང་ནས་མངོན་སུམ་དུ་མཐོང་ནས་ཡུལ་པོ་སྔོན་པོ་མཐོང་བར་འགྱུར་གྱི་ཡོད་རེད། དཔེ་བཞག་ཡ་ན་འདི་འདྲ་བཞག་གི་འདུག་ག་རེ་རེད། ང་ཚོ་འོག་གཞི་སྤང་ལེབ་འདྲ་ཅིག་སྒང་ལ་ཡ་རས་སྔོན་པོ་ཅིག་བཏིང་། ད་གང་ཅི་རས་སྔོན་པོ་ཅིག་བཏིང་ཡིན་ན། རས་སྔོན་པོ་ཅིག་ཡོད་ན་དེ་སྒང་ལ་ཨ་ནི་ང་ཚོ་ཤེལ་སྒོ། འདུག་སྒང་ལ་ཤེལ་སྒོ་བཞག་ཡོད་ན། ཨ་ནི་ཤེལ་སྒོ་དེ་ག་རེ་མཐོང་གི་རེད། སྔོན་པོ་མཐོང་ཡོང་གི་འདུག་རེད་བ། དེ་གི་འོག་གཞི་གི་ཁ་དོག་སྔོན་པོ་དེ་གི་ཤེལ་སྒོ་ཁོ་རང་སྔོན་པོ་གི་རྣམ་པ་ཅིག་ནས་སུ་མཐོང་ཡོང་གི་འདུག་འོ་དེ་འདྲའི་གི་ཤེལ་སྒོ་ལ་ནི་གི་ཆ་ཡོད་གི་སྔོན་པོ་དེ་ཟེར་ན་མི་འདུག་བཀྲ་ཡོད་གི་སྔོན་པོ་དེ་མཐོང་ཡོང་དུས་སྔོན་པོ་མཐོང་བ་འཇུག་གི་ཡོད་རེད། འོ་དེ་དཔེར་ན་ད་ག་ནང་བཞིན་དཔེ་གཉིས་པ་དེ་རེད། དཔེ་གཉིས་པ་དེ་ལ་ཡང་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་མཐོང་ཡོང་དུས་ག་ལ་ཡང་གཟུགས་བརྙན་དེ་མཐོང་བ་ལ་བརྟེན་ནས་བྱད་བཞིན་དེ་ཨ་ནི་དཀར་པོ་ཡིན་ན་ནག་པོ་ཡིན་ན་སྐྱོན་ཡིན་ན་སྐྱོན་ཅན་ཡིན་ན་སྐྱོན་མེད་ཡིན་ན་ཁོ་དེ་མཐོང་ཐུབ་ཀྱི་རེད། མེ་ལོང་ལ་ལྟ་ཡོང་དུས་སོ་སོ་གི་བྱད་བཞིན་སོ་སོ་གདོང་པ་ངོ་མ་དེ་ལ་ག་རེ་སྐྱོན་ཆ་ག་རེ་ཡིན་མིན་མཐོང་ཐུབ་ཀྱི་འདུག་ཅེས་དེ་ཡི་གཟུགས་བརྙན་མཐོང་བ་ལ་བརྟེན་ནས་ཡུལ་བྱད་བཞིན་དེ་གི་ཨ་ནི་ག་རེ་ཁོ་ལ་ཡ་སྐྱོན་དང་ག་རེ་ཡོད་ནི་ཁོ་མཐོང་ཧ་གོ་ཐུབ་ཀྱི་འདུག་དེ་ནང་བཞིན་གྱི་སྔོ་འཛིན་མིག་ཤེས་ལ་སྣང་ཡིན་གྱི་སྔོན་པོ་རྣམ་པར་ཤར་བ་ཟེར་ན་མི་འདུག་དེ་མངོན་སུམ་གྱིས་མཐོང་བ་ལ་བརྟེན་ནས་ཡུལ་སྔོན་པོ་མཐོང་བ་འཇུག་ཡོད་རེད། དེ་འདྲའི་གི་སྣང་ཡུལ་སྔོ་འཛིན་མིག་ཤེས་ལ་ཡུལ་སྔོན་པོ་སྣང་བ་དེ་ཡུལ་ཅན་སྔོ་འཛིན་མིག་ཤེས་དེ་སུ་བཞག་དགོས་རེད། འདི་ལྟ་བ་ཡན་ཆད་བྱས་ན་དེ་ཤེས་པའི་གི་རྣམ་པ་རེད། འོ་དེ་ཤེས་པའི་རྣམ་པ་རེད། དེ་མཐོང་བ་ལ་བརྟེན་ནས་སྔོན་པོ་མཐོང་འཇུག་གི་ཡོད་རེད། འོ་ད་དེ་ད་བྱེ་བྲག་སྨྲ་བའི་གི་དེ་འདྲའི་གི་སྣང་བ་དེ་ཤེས་པའི་སྟེང་ནས་སུ་བཞག་ཡོད་མ་རེད། ཡུལ་སྟེང་ནས་ཕར་བཞག་དགོས་རེད། དེ་ཕྱི་རོལ་དོན་དུ་གྲུབ་པ་རེད། དེ་གཟུགས་ཅན་བཞག་དགོས་རེད། དེ་ཤེས་པའི་གི་རྣམ་པ་མ་རེད། འོ་དེ་ཤེས་པའི་གི་རྣམ་པ་ལ་བཞག་གི་ཡིན་ན་ཨ་ནི་རང་སྣང་ཕྱི་རོལ་གྱི་དོན་མ་ཡིན་ན་ཤེས་པ་ཡིན་ན་རྡུལ་ཕྲན་བསགས་པ་མ་ཡིན་པ་དང་ཨ་ནི་ཕྱི་དོན་མ་ཡིན་པ་ཐལ་འགྲོ་བ་འདུག་འོ་དེ་བྱེ་བྲག་སྨྲ་བའི་ཕར་ཡུལ་སྟེང་ནས་ཕར་བཞག་དགོས་རེད་ཟེར། ད་འདི་ལྟ་བ་ཡན་ཆད་ཀྱི་ཤེས་པའི་སྟེང་ནས་སུ་བཞག་དགོས་ལབ་དགོས་མིན་འགྲོ་སོང་ས་ཡིན་འདུག་བྱས་ན་དེ། ད་འདི་ཁ་ཐོར་བྱས་ཙང་དེ་བྱེ་བྲག་སྨྲ་བའི་གི་ཤེས་པ་སྣང་མེད་ཁས་ལེན་དགོས་རེད་བ། ཤེས་པ་སྣང་མེད་ཁས་ལེན་དགོས་ཡོད་ན་ད་ད་གིན་རྟགས་གསལ་བཏང་པ་ནང་བཞིན་ག་རེ་ལབ་སོང་། སྣང་མེད་སྒྲུབ་བྱེད་ཀྱི་རིགས་པ་ག་རེ་བཀོད་ཡོད་ཟེར་ན། ད་རིགས་པ་གཉིས་འདི་རེད་འདུག་བ། འདི་སྣང་བ་འདི་དོན་མ་ཡིན་ན། ཨ་ནི་མི་སྣང་བའི་དོན་ཡོད་པ་ལ་སྒྲུབ་བྱེད་མེད་པའི་ཕྱིར་དང་། རང་སྣང་ཤེས་པ་ཡིན་ན་རགས་པ་རྡུལ་ཕྲན་བསགས་པ་མ་ཡིན་པར་ཐལ་བའི་ཕྱིར་རོ་ཟེར་དེ་གཅིག་ད་ཡང་རྟགས་གསལ་གཉིས་པ་ག་རེ་བཏང་བསྡད་དགོས་ཟེར་ན་འོ་ན་བྱེ་བྲག་སྨྲ་བའི་གི་ཡང་ཨ་ནི་ག་རེ་ཟེར། ཤེས་པ་ལ་ཡང་རྣམ་པ། ཤེས་པའི་རྣམ་པ་ཁས་མི་ལེན་ཨ་ཐང་ལབ་ན། རེད་བ། ཤེས་པའི་རྣམ་པ་ཁས་མི་ལེན་ཟེར་གྱི་ཡོད་ན་ང་ཚོ་གནས་བདུན་པ་ཁ་ཐོག་ལ་རྣམ་པ་ཤེས་རབ་དམ་བཅས་པ་ཟེར། རྣམ་པ་ཤེས་རབ་དམ་བཅས་པ་ཟེར་དུས་བྱེ་བྲག་སྨྲ་བའི་ཤེས་རབ་དེ་ལ་རྣམ་པ་ཡིན་ཟེར་ཁས་མི་ལེན་ཨ་ཐང་། རྣམ་པ་ཤེས་རབ་དམ་བཅས་པ་ཟེར། གནས་བདུན་པ་གི་ཚིག་རེད་བ། ད་ཅི་དེ་གཏོང་དགོས་རེད། ཁྱོད་འདི་ཁ་ཐོག་ལ་པཎ་ཆེན་གྱི་གཟིགས་སྟངས་འདྲ་ཅིག་ག་རེ་ཟིན་ཡོད་རེད་ཟེར་ན་འདི། མཛོད་ཤེས་བྱ་རབ་གསལ་ཀློག་པ་ཡིན་ན་ཤོག་གྲངས་320་ནང་ལ་འདུག་བ་འདི། འོ་ན་རྣམ་པའི་ངོ་བོ་གང་ཡིན་ཉིད་ལ་བཤད་དུ་ཡོད། རྣམ་པ་ཤེས་རབ་དམ་བཅས་པས་དམིགས་དང་བཅས་པ་འཛིན་པར་བཤད། ཡོད་པ་ཐམས་ཅད་གཟུང་བྱ་ཡི་ཞེས་འབྱུང་བ་ལས། རྣམ་པའི་ངོ་བོ་ཤེས་རབ་ཡིན་ཞིང་ཟེར་གྱི་འདུག་བ་འདི། ཤེས་པ་དང་ཤེས་པ་རྣམས་ཀྱི་རྣམ་པའི་ངོ་བོ་དེ་ཤེས་རབ་ལ་བཞག་དགོས་རེད། ཤེས་རབ་དང་བཅས་པའི་གི་སེམས་སེམས་བྱུང་གི་དམིགས་པ་འཛིན་པར་བྱེད་ཀྱི་རེད། ཡོད་པ་ཐམས་ཅད་ནི་རྣམ་པའི་གཟུང་བྱར་འདུས་པའི་ཕྱིར་རོ། མདོ་སྡེ་པ་ནི་དེ་ལྟར་ན་ཤེས་རབ་དང་བཅས་པར་ཐལ། ཞེས་བཀག་ནས་སེམས་སེམས་བྱུང་གི་དམིགས་པ་འཛིན་པར་བྱེད་པའི་འཛིན་སྟངས་ཀྱི་བྱེ་བྲག་རྣམ་པ་ཡིན་ནོ་ཞེས་འཆད། དེ་ཡང་ལུགས་འདི་ལ་རྣམ་པ་ཁས་ལེན་ཀྱང་ཞེ་ན། རྣམ་པ་ཁས་ལེན་ཀྱང་གཟུང་རྣམ་དང་རྣམ་ཤེས་ཁས་ལེན་པ་མིན་ནོ། ཞེ་ན། ཤེས་པའི་རྣམ་པ་ཁས་ལེན། ཤེས་པ་ལ་ཡུལ་གྱི་རྣམ་པར་ཤར་བ་ཁས་མི་ལེན། ཤེས་པའི་གི་གཟུང་རྣམ་ཁས་མི་ལེན། ཤེས་པ་ལ་ཡུལ་གྱི་རྣམ་པར་ཤར་བ་ཁས་མི་ལེན་ཟེར་ད་པཎ་ཆེན་གྱི་གཟིགས་སྟངས་དེ་ཟིན་འདུག་བ། ཤེས་པའི་རྣམ་པ་ཁས་ལེན་དགོས་ཀྱི་རྣམ་པ་ཤེས་རབ་དམ་བཅས་པ་ལབ་ཚར་བ། ཤེས་པ་ཡིན་ནི་ཤེས་རབ་དང་བཅས་པ་དེ་གིས་ག་རེ་ཤེས་པ་གི་ཡུལ་འཛིན་གྱི་རེད་མ་གཏོགས་ཤེས་རབ་དང་མ་བཅས་ན་ཡུལ་འཛིན་གྱི་མ་རེད་ཁྱད་པར་ཤར་རེད། ད་མདོ་སྡེ་པ་གིས་དེ་བཀག་པ་རེད། ཤེས་རབ་ལ་ཤེས་རབ་ཀྱི་གཉིས་པ་མེད་ཟེར་ལབ་པ་རེད། ད་འོ་ན་བྱེ་བྲག་སྨྲ་བའི་གི་ག་རེ་ཟེར་ཤེས་པ་ལ་ཡང་ཡུལ་ཤེས་རབ་དང་བཅས་པ་གི་ཡུལ་འཛིན་གྱི་ཡོད་ན་དེ་ཤེས་པའི་གི་རྣམ་པ་བཞག་དགོས་རེད་ལབ་ན་ཤེས་པའི་རྣམ་པ་ཁས་ལེན་ཨ་ཐང་། རྣམ་པ་ཁས་ལེན་ན་ད་གིན་ལབ་པ་ནང་བཞིན་ནི་ག་རེ་ཟེར་དགོས་རེད། རྣམ་པ་ཁས་ལེན་གྱི་མ་རེད་ཟེར་ག་རེ་རེད་ཟེར་ན་ད་བཏང་ཡོང་དུས་བྱས་ཙང་རྣམ་པ་ཁས་ལེན་ཀྱང་གཟུང་རྣམ་དང་ཤེས་པ་ཡུལ་གྱི་རྣམ་པར་ཤར་བ་ཁས་ལེན་གྱི་མ་རེད། དེ་སོང་ཙང་རྩིས་ཟིན་གྱི་འདུག་ད་པཎ་ཆེན་གྱི་ཐུན་མོང་མ་ཡིན་པའི་གསུང་སྟངས་འདྲ་ཞིག་ཡིན་པ་ཡོད་དྲན་སོང་། དུས་ཕྱིན་ཡ། དེ་ནི་རྟགས་གསལ་གཉིས་པ་དེ་ལ་ང་ཚོ་ད་གིན་བྱེ་བྲག་སྨྲ་བའི་གི་ད་གིན་ལབ་པ་ནང་བཞིན་རྣམ་པ་ཙམ་ཁས་མི་ལེན་ལབ་ཀྱི་ཡིན་ན། ཨ་ནི་མཚུངས་ལྡན་རྣམ་པ་ལྔ་ཙམ་ཁས་མི་ལེན་ཨ་ཐག་གཏོང་དགོས་རེད་བ། དམིགས་པ་མཚུངས་པ་ག་རེ། རྣམ་པ་མཚུངས་པ། ཨ་ནི་ག་རེ། རྟེན་མཚུངས་པ། རྫས་མཚུངས་པ། དུས་མཚུངས་པ་ཟེར་ལབ་དགོས་རེད་བ། ཚོགས་ནི་རྣམ་པ་ལྔ་ཚང་ཁས་མི་ལེན་པར་ཐལ། ཚོགས་ནི་རྣམ་པ་ལྔ་ཚང་ཁས་མི་ལེན་པར་ཐལ། རྣམ་པ་ཚང་བ་ཁས་མི་ལེན་པའི་ཕྱིར། རྣམ་པ་ཁས་མི་ལེན་པའི་ཕྱིར། ད་སྟོང་ངོ་ཞེས་དེ་སྣང་བ་ཡིན་ཟེར་ཡ་དེ་དང་། ད་ལྟ་ང་ཚོ་བྱེ་བྲག་སྨྲ་བའི་གི་ཤེས་པ་སྣང་མེད་ཡིན་ཟེར་ཡ་དེ་ཤེས་པ་ལ་ཡུལ་གྱི་རྣམ་པ་ཤར་བ་ཁས་ལེན་གྱི་མ་རེད་ཟེར་ན། དེ་ཁས་མི་ལེན་པ་ཡིན་སོང་ན་གཟུང་སྣང་ཁས་ལེན་གྱི་མ་རེད། གཟུང་སྣང་ཁས་མི་ལེན་པ་ཡིན་སོང་ན་འཛིན་སྣང་ཡང་ཁས་ལེན་གྱི་མ་རེད། འོ་དུ་ལབ་པ་རེད་བ། ཡ་ད་དེ་ག་དེ་དེ་འགྲིག་པ་ཅི་ཞུ་ཡ། འོ་ད་དེ་ཡིན་དུས་རྣམ་པར་ཤེས་པ་ཀྱང་ཡུལ་གཞན་ཡོངས་སུ་གཅོད་པ་ཡིན་གྱི་རང་ཉིད་གཅོད་པ་ནི་མ་ཡིན་ཏེ། དེ་དང་ཡུལ་གཞན་གཅོད་དགོས་མ་གཏོགས་རང་གིས་རང་གཅོད་དགོས་མ་རེད། བདག་ཉིད་ལ་བཅད་བྱ་གཅོད་བྱེད་གཉིས་མེད་པའི་ཕྱིར་རོ། བདག་ཉིད་ལ་བཅད་བྱ་གཅོད་བྱེད་མེད་ཟེར་དེ་ག་རེ་རེད། རང་རིག་ཁས་མི་ལེན་གྱི་རེད་ཚར་རེད། འོ་ད་འདུག་ཟེར། དེ་ལྟར་ཡང་ཕྱི་རོལ་དོན་གྲུབ་ལས། གང་གི་ཚེ་ན་རྣམ་ཤེས་དོན་ཡོངས་གཅོད་ཙམ་དུ་འདོད་དེ་ཡི་ཚེ། ཤེས་པས་ཇི་ལྟར་རང་གི་ཡུལ་རིག་པར་འགྱུར་ཞེས་དམིགས་མ་འབྲེལ། རྣམ་ཤེས་འདི་ཡི་བྱེད་པོ་མིན། དམ་པའི་དོན་དུ་བྱ་བའང་མིན། རིག་པ་ཙམ་དུ་ཟད་མོད་ཀྱི། བྱེད་པ་ཉིད་དུ་སྒྲོ་བཏགས་གསུངས། ཞེས་འབྱུང་བ་ལྟར་རོ། ད་གཞི་ལྔ་གི་ནང་ལ་སེམས་དེ་ཚར་བ་བྱེད། ད་ག་རེ་འཁོར་སེམས་བྱུང་གི་གཞི་རེད་བ། སེམས་ལས་བྱུང་བ་དང་། མི་ལྡན་པའི་འདུ་བྱེད་ཀྱི་གཞི་ནི། འོག་ཏུ་སྟོན་པར་འགྱུར་ལ་ཟེར་གྱི་འདུག་བ། ད་སེམས་བྱུང་ད་ལྟ་འདི་འོག་ལ་ང་ཚོ་ད་གི་འདུ་བྱེད་ཆོས་ཀྱི་སྤྱོད་ཚུལ་དེ་ལས་མཚུངས་ལྡན་དང་མཚུངས་ལྡན་མ་ཡིན་པའི་སྤྱོད་ཚུལ་གཉིས་ལས་ཡིན་དགོས་རེད་བ། ད་མཚུངས་ལྡན་གྱི་སྤྱོད་ཚུལ་བཤད་ཡོང་དུས་སེམས་སེམས་བྱུང་གི་སྤྱོད་ཚུལ་དེ་རེད་བ། སེམས་བྱུང་གཞི་46་བཤད་དགོས་རེད་བ། དེ་གཅིག་བྱས། དེ་ནས་འདི་འོག་ལ་མི་ལྡན་པའི་འདུ་བྱེད་14་ཐམ་པ་ཡོད་རེད་བ། མི་ལྡན་པའི་འདུ་བྱེད་དེ་ལ་ག་ཚོད་ཡོད་རེད། 14་ཐམ་པ་ཡོད་རེད་བ། བྱས་ཙང་འདི་འོག་ལ་མར་སྟོན་གྱི་ཡིན། འདུས་མ་བྱས་ནི་བཤད་ཟིན་ཏོ་ཟེར་གྱི་འདུག་བ། འདུས་མ་བྱས་ཡ་གི་ང་ཚོ་གནས་དང་པོ་ནས་བཤད་ཚར་བ་རེད་བ། འོ་ད་འདུག་སེ་བྱས། ད་བྱེ་བྲག་སྨྲ་བའི་གི་ཤེས་བྱ་གཞི་ལྔ་དེ་སྤྱི་བཤད་ཀྱི་ཚུལ་ནས་འགྲོ་ཚར་བ་བྱས། ད་མདོ་སྡེ་པ་ནི་རྡུལ་ཕྲ་རབ་རྣམས་ནི་བར་མེད་པར་གནས་པ་ལ་རིག་པར་འདུ་བྱེད་པ་ཡིན་གྱི་རིག་པ་ནི་མ་ཡིན་ཏེ། ཆ་བཅས་སུ་ཐལ་བའི་ཕྱིར་རོ། ད་འདི་ཡང་ལུང་གི་གནད་འགག་ཆེན་པོ་གཅིག་རེད་འདི། མདོ་སྡེ་པ་ཡིས་ག་ལ་སོང་། རྡུལ་ཕྲ་རབ་རྣམས་བར་མེད་པར་གནས་པ་ལ་རིག་པར་འདུ་བྱེད་པ་ཡིན་གྱི་རིག་པ་ནི་མ་ཡིན་ཏེ། ཆ་བཅས་སུ་ཐལ་བའི་ཕྱིར་རོ་ཟེར་གྱི་འདུག་མདོ་སྡེ་པ་ཡིས་རྡུལ་ཕྲ་རབ་དེ་ཚོ་བར་མེད་པར་གནས་པ་ཡིན། ཡིན་ན་ཡང་ང་རང་ཚོའི་མཐོང་ཚུལ་ལ་ཡང་ཕན་ཚུན་རིག་པ་འདུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དོན་དངོས་པོ་གནས་ཚུལ་ལ་རིག་ཡོད་མ་རེད། རིག་མེད་ན་ཨ་ནི་བར་སྟོང་ཡོད་པ་དང་བར་ཆ་ཡོད་པ་དང་། དེ་བར་སྟོང་ཡང་མེད་ཟེར་གྱི་འདུག་བར་མེད་པ་ཡིན་ས་སོང་། བྱེ་བྲག་སྨྲ་བའི་གིས་བར་སྟོང་ཡོད་ཟེར་སོང་། བར་དང་བཅས་པ་ཡིན་ས་སོང་། རིག་མེད་པ་མ་ཟད་བར་སྟོང་ཡོད་ཡིན་སོང་ན་བར་དང་བཅས་པ་ཡིན། མདོ་སྡེ་པ་ཡིས་ག་ལ་སོང་། རྡུལ་ཕྲ་རབ་རྣམས་བར་མེད་པར་གནས་པ་ལ། རིག་པར་འདུ་བྱེད་པ་ཡིན་གྱི་རིག་པ་ནི་མ་ཡིན་ཏེ། ཕན་ཚུན་རིག་མེད་ན་ཨ་ནི་སྟོང་ཆ་ཡོད་པ་དང་། སྟོང་ཆ་ཡོད་ན་བྱེ་བྲག་སྨྲ་བ་ནང་བཞིན་བར་དང་བཅས་པ་ཡིན་པར་ཐལ། འོ་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་རྡུལ་ཕྲན་ཆ་མེད་ཁས་ལེན་པ་གཅིག་པ་ཡིན་ན་ཡང་། རྡུལ་ཕྲན་ཆ་མེད་གཅིག་ལ་གྲུབ་དགོས་ཀྱི་ཆེད་དུ་བཀོད་ཡོང་དུས་ཕན་ཚུན་རིག་མེད་པ་གཅིག་པ་ཡིན་ན་ཡང་བར་གྱི་སྟོང་ཆ་ཡོད་མེད་ལ་ཁྱད་པར་ཤེས་ཚར་སོང་། ད་མདོ་སྡེ་པ་གིས་སྟོང་ཆ་མེད་ཟེར་ན་བརྟག་དཔྱད་བཏང་ན་དཀའ་ལས་ཁག་པོ་འདུག་བ། སྟོང་ཆ་མེད་ན་ནི་རིག་དེ་ཡོད་རེད་པས། ཐུག་དེ་ཡོད་རེད། ཐུག་དེ་ཡོད་མ་ཐུག་དེ་མེད་ན་ནི་སྟོང་ཆ་ཡོད་ཚར་བ་ཟེར་ན། བྱས་ན། རིག་པ་ཡིན་ན་ག་ལ་སོང་། ཆ་བཅས་སུ་ཐལ་འགྲོ་གི་རེད། ད་ད་གིན་ལབ་རོགས། ཡང་མིན་ན་ཕྱོགས་ཐམས་ཅད་ལ་རིག་དགོས་ཀྱི་རེད། ཕྱོགས་ཐམས་ཅད་རིག་སོང་ན་འགྲིག་འགྲོ་གི་རེད། འགྲིག་འགྲོ་ན་ཡང་བསགས་ཡ་གང་ཡང་ཡོད་མ་རེད། ཨ་རེད། ཨ་ནི་ཕྱོགས་རེ་རིག་པ་ཡིན་ན་ངོས་གཅིག་ལ་རིག་ལ་ངོས་གཅིག་ལ་མ་རིག་པའི་ཆ་ཡོད་ཟེར་ནས་ཆ་བཅས་ཐལ་འགྲོ་གི་རེད། བྱས་ན་དེ་ཡིན་སོང་ན་རྡུལ་ཕྲན་ཆ་མེད་དེ་ཕར་རིག་པ་ཡིན་ཁས་ལེན་གྱི་ཡོད་མ་རེད། བྱས་ན་ཁས་ལེན་སོང་ན་ཆ་བཅས་ཐལ་འགྲོ་གི་རེད། ང་ད་འདུག་སེ་ཡ། བར་དང་བཅས་ནའང་། བར་དེ་རྡུལ་གཞན་འཇུག་པ་ལ་སུ་ཡིས་གེགས་བྱས་ཏེ། ཉིན་མོར་སྣང་བ་དང་མཚན་མོ་མུན་པའི་གི་རྡུལ་ནི་དེ་དག་གི་བར་ན་གནས་པ་རིག་པའི་ཕྱིར་དང་། མི་གནས་ན་དེ་དག་སྣང་བྱེད་དང་སྒྲིབ་བྱེད་དུ་མ་གྲུབ་པར་ཐལ་བའི་ཕྱིར་རོ། དེའི་ཕྱིར་འགྲེལ་པ་ལས་ཀྱང་། བཙུན་པ་ན་རེ། རིག་པ་ནི་མེད་ཀྱི་ཟླ་བཅས་པ་ལ་རིག་གོ་སྙམ་དུ་འདུ་བྱེད་པར་ཟད་དོ་ཞེས་གསུངས་ཏེ། རྡུལ་ཕྲན་དེ་ཕན་ཚུན་རིག་ཡོད་མ་རེད། ཡིན་ནའི་ཐག་ཉེ་པོ་འདབ་ཆགས་པ་འདར་ཤར་གནས་པ་ཟེར་གྱི་ཡོད་ང་ཚོ། ག་རེ། ང་ཚོ་དབང་པོ་ལྔ་ཡི་གོ་རིམ་བཤད་ཡོང་དུས། ཨ་ནི་ག་རེ། སྣ་དང་ལྕེ་དང་ལུས་གསུམ་གྱི་ཡུལ་འཛིན་ཡ་དེ་ག་རེ། འཕྲད་ནས་འཛིན་ཟེར་ཡིན་པ། འཕྲད་པ་ཟེར་དུས་ཡང་ཕར་ཟེར་སྟངས་ཤིག་ཟིན་ཡོང་དུས། ཡུལ་འདར་ཤར་གནས་པ་དེ་ལ་ཡང་འཕྲད་པ་ཟེར་གྱི་ཡོད་རེད་མ་གཏོགས་དངོས་པོ་གཅིག་དང་གཅིག་འཕྲད་ཡ་ཡོད་རེད་པས་ཟེར་ན་འཕྲད་ཡ་མེད་ལབ་པ་རེད། བྱས་ཙང་འདར་ཤར་འཛིན་པ་ཆ་ནས་འཕྲད་པ་རེད། མིག་དང་ཨ་ནི་ག་རེ་རྣ་བ་གཉིས་པོ་དེ་ཡུལ་ཐག་རིང་པོ་འཛིན་ཐུབ་ཀྱི་རེད། བྱས་ན་དེ་ཡིན་སོང་ན་མིག་དང་ག་རེ་སྣ་ཡི་དབང་པོ་གཉིས་དང་པོ་དང་སྣ་དང་ལྕེ་དང་ལུས་ཕྱི་མ་ལ་བཞག་དགོས་དེ་ལ་ཡོད་གོ་རིམ་ཁ་ཐོར་ཡིན་པ་ཡོད་དྲན་སོང་། དེ་ལ་འདི་ཡིན་དུས་ག་རེ་ཟེར་སོང་། འདུག་སེ་བྱེད་དུས་ག་རེ་བཙུན་པ་ན་རེ་གིས་རིག་པ་ནི་མེད་ཀྱི་འདར་ཆགས་པ་ལ་རིག་གོ་སྙམ་དུ་འདུ་བྱེད་པར་ཟད་དོ་ཞེས་ཟེར་ཏེ། བཙུན་པར་ལུགས་འདོད་པར་བྱའོ། དེ་ལྟར་མ་ཡིན་ན་ནི་རྡུལ་ཕྲ་རབ་བག་དང་བཅས་པ་རྣམས་ཀྱི་བར་སྟོང་པ་དག་ཏུ་འགྲོ་བ་ལ་སུ་ཞིག་འགོག་ན་འདི་ལྟར་ཐོགས་པ་དང་བཅས་པ་དག་ཏུ་འདོད་ཅེས་བཤད་དོ། དེས་ན་བར་མེད་ཅིང་མ་རིག་པ་ཞེས་བྱ་བར་འགྱུར་རོ་ཟེར་དང་། འདོད་པ་གི་འདོད་སྟངས་བྱེད། ད་འདོད་པ་གི་ཤེས་པ་རྣམ་བཅས་ཁས་ལེན་གྱི་ཡོད་རེད་བ། ཤེས་པ་རྣམ་བཅས་ཁས་ལེན་གྱི་ཡོད་རེད་བ། ད་དེ་རུ་བྱེ་བྲག་སྨྲ་དང་མི་འདྲ་བ་ཅིག་ནི་ཁྱད་པར་ག་རེ་ཟེར་ན་འདོད་པ་གི་ཤེས་པ་རྣམ་བཅས་ཁས་ལེན་གྱི་གཟུང་རྣམ་ཁས་ལེན་གྱི་ཡོད་རེད་བ། ད་ཤེས་པ་རྣམ་བཅས་ཡིན་པའི་རིགས་པ་འདི་རེད། རང་སྣང་ཤེས་པའི་བདག་ཉིད་ཡིན་པའི་ཕྱིར་དང་། དེ། རང་སྣང་དེ་ཅི་ན་ད་གིན་ལབ་པ་ནང་བཞིན་སྔོ་འཛིན་མིག་ཤེས་ལ་ཡུལ་སྔོན་པོ་སྣང་བ་དེ། ཤེས་པའི་གི་སྟེང་ནས་སུ་ཡོད་རེད། དེ་ཤེས་པའི་བདག་ཉིད་སུ་བཞག་དགོས་རེད། དེ་སྣང་བ་ཡིན་དུས་ནི་སྔོན་པོ་མཐོང་། སྔོན་པོ་འཛིན་པ་ལ་འཇུག་ག་རེད། ང་ཚོ་ག་རེ། དེ་གི་དམིགས་རྐྱེན་གྱི་ལབ་ཡིན་དུས་ག་རེ། རྣམ་ལྡན་དེ་གཙོ་བོ་ཅི་བྱེད་སྲིད་མ་རེད་པས། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོ་འཛིན་མིག་ཤེས་ཀྱིས་སྣང་ཡོང་དུས་མཐོང་ཡོང་དུས་ཨ་ནི་སྔོན་པོ་དེ་སྔོ་འཛིན་མིག་རྣམ་ལྡན་དུ་ཅི་ཡིན་དགོས་རེད། འོ་དེ་ལབ་དགོས། རྣམ་ལྡན་དུ་ཅི་བྱེད་གཙོ་བོ་རྣམ་ལྡན་དུ་ཅི་བྱེད་དེ་ལ་ག་རེ་རེད། དམིགས་རྐྱེན་ཟེར་གི་རེད་བ། འོ་ད་དུ་རང་སྣང་ནི་ཤེས་པའི་བདག་ཉིད་ཡིན་པའི་ཕྱིར་དང་། རྡུལ་ཕྲ་རབ་འདུས་པ་ཞེས་བྱ་བ་རྡུལ་དུ་མ་བར་མེད་པར་གནས་པ་ལ་བརྗོད་པའི་ཕྱིར་རགས་པ་ནི་རྫས་སུ་མེད་མཐོང་། ད་དེ་གི་བྱེ་བྲག་སྨྲ་བ་གིས་གཞི་གྲུབ་ན་རྫས་སུ་ཡོད་པའི་ཁྱབ་པ་ཁས་ལེན་ཡིན་པ། ད་མདོ་སྡེ་པ་གིས་གཞི་གྲུབ་ན་ག་རེ་རགས་པ་དེ་ལ་གཞི་གྲུབ་ན་ཟེར་ཡ་ཡིན་མིན་རགས་པ་ཡིན་ན་རྫས་སུ་མེད་པའི་ཁྱབ་པ། ཤེས་པ་རྣམ་པ་དང་བཅས་པ་མ་ཡིན་ན་ད་དེ་རེད་མདོ་སྡེ་པ་གིས་ཅི་དང་ཤེས་པ་རྣམ་བཅས་དེ་ཤེས་པའི་རྣམ་པ་ལ་སུ་བཞག་དགོས་རེད། དེ་ཤེས་པའི་རྣམ་པ་དང་བཅས་པ་མ་ཡིན་ན་ཤེས་པ་གཅིག་གི་དོན་ཐམས་ཅད་རིག་པར་ཐལ་བའི་ཕྱིར་ཅི་སྟེ་རེད་བ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོ་འཛིན་མིག་ཤེས་ཀྱིས་མཐོང་ཡོང་དུས་ཨ་ནི་སྔོན་པོ་དེ་ཡུལ་རྣམ་ལྡན་དུ་ཅི་ཡིན་དགོས་རེད་བ། དེ་ལབ་དགོས་རེད་མ་གཏོགས་ལ་ཡང་དེ་མེད་དེ་མ་ལབ་པ་བྱས་ནས་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སུ་སྔོ་འཛིན་མིག་ཤེས་ལ་ཡང་ག་རེ་རེད། སུ་མཐོང་ཡོང་དུས་དེ་སྔོན་པོ་རྣམ་ལྡན་དུ་བཅས་པ་དང་མ་ལབ་པ་བྱས་ནས་མ་ལབ་ན་ཨ་ནི་ཡུལ་ཐམས་ཅད་མཐོང་བ་ལ་འཇུག་ཐུབ་ཀྱི་འདུག་ཨ། ཐལ་འགྲོ་གི་རེད་དེ་ལ་ད་དེ་རེད། ཤེས་པ་རྣམ་པ་དང་བཅས་པ་མ་ཡིན་ན་ཤེས་པ་གཅིག་གིས་དོན་ཐམས་ཅད་རིག་པར་ཐལ་བའི་ཕྱིར་དོན་གྱི་རྣམ་པར་བཅད་པ་ལ་དོན་རིག་པ་ཞེས་བརྗོད་དེ་དབུ་མ་རྒྱན་ལས། ཤེས་པ་རྣམ་བཅས་ཕྱོགས་ལ་ནི་ད་དེ་ཤེས་པ་རྣམ་མེད་དང་རྣམ་བཅས་ཁས་ལེན་ཡ་དེ་སྐད་ཆ་དེ་ཚོ་དབུ་མ་རྒྱན། མཁན་ཆེན་ཞི་བ་འཚོ་གི་མ་རེད་པས། མཁན་ཆེན་ཞི་བ་འཚོ་གི་དབུ་མ་རྒྱན་གྱི་ནང་ལོགས་ལ་ཡང་ཞེས་དང་ཤེས་པ་རྣམ་བཅས་ཕྱོགས་ལ་ནི་དངོས་སུ་དེ་གཉིས་ཐ་དད་ཀྱང་། དེ་དང་གཟུགས་བརྙན་འདྲ་བས་ན། གདགས་པ་ཙམ་གྱིས་ཚོར་བ་རང་ངོ་ཞེ་ན། གཟུགས་བརྙན་འདྲ་བས་ན་ཟེར་དུས་ད་གིན་ལབ་པ་ནང་བཞིན་གཟུགས་བརྙན་མེ་ལོང་ནང་ནས་འཆར་ཡོང་དུས། ཨ་ནི་བྱད་བཞིན་རྣམ་པ་ག་འདྲ་ཡིན་པ་ཧ་གོ་ཐུབ་ཀྱི་རེད། འོ་དེ་ནང་བཞིན་གྱི་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་སྔོ་འཛིན་མིག་ཤེས་ལ་སུ་འཆར་ཡོང་དུས། ཨ་ནི་ཡུལ་སྔོན་པོ་དེ་རྣམ་ལྡན་དུ་ཅི་ཡིན་དགོས་རེད། དེ་ལབ་དགོས་མིན་འགྲོ་བསམ་ས་ཡིན་འགྲོ་བ། དེ་ཕྱིར། གདགས་པ་ཙམ་གྱིས་ཚོར་བ་རང་། ཞེས་བཤད་དོ། དེ་བཞིན་དུ་ཤེས་པ་རྣམས་ཀྱང་རང་ཉིད་རང་གིས་རིག་པ་ཡིན་ཏེ། རང་ཉིད་རང་གིས་རིག་པ་ཙམ་དུ་འདོད་པ་གིས་རང་རིག་ཁས་ལེན་དགོས་རེད་བ། རང་ཉིད་རང་གིས་རིག་པ་ཡིན་ཏེ། རང་མ་རིག་ན་གཞན་རིག་བྱེད་དུ་མ་གྲུབ་པར་འགྱུར་ཏེ། རང་གིས་རང་མ་རིག་ན་གཞན་ག་འདྲ་སེ་རིག་ཐུབ་ཀྱི་རེད། དེ་ཡང་གཅིག་བྱས་ན་ཡིན་གྱི་པོ་འདྲ་ཞིག་འདུག་ཨ། ང་ཚོ་དཔེར་ན། ལམ་རིམ་ནང་ལ་བཤད་ཡོད་དེ་རང་མ་འདུལ་བ་ལ་གཞན་འདུལ་བའི་ཐབས་མེད་ཟེར་ནང་བཞིན་གྱི་རང་གིས་རང་མ་རིག་ན་རང་གིས་གཞན་ག་འདྲ་སེ་རིག་གི་རེད། རེད་བ། ང་ཚོ་ཕྱིན་ནས། འོ་མ་རིག་ན་གཞན་རིག་ཏུ་མ་གྲུབ་པར་འགྱུར་ཏེ། རང་ཉིད་མ་གྲུབ་པའི་ཆ་དང་རང་ཉིད་རིག་བྱེད་ཁོ་གསལ་བའི་ཆ་མ་ཡིན་ན་ཨ་ནི་ཁོ་གཞན་གསལ་ཡག་གི་ཡོད་མ་རེད་བ་ཟེར་ད། གཞན་གྱི་དམིགས་སྣང་བ་ཐོགས་མེད་དུ་ཐལ་བའི་ཕྱིར་ཏེ་རྣམ་ངེས་ལས། དམིགས་པ་མངོན་སུམ་མ་ཡིན་ན་དོན་དམ་རབ་ཏུ་འགྲུབ་མི་འགྱུར་ཞེས་བཤད་པ་བཞིན་ནོ། ད་མི་ལྡན་པའི་འདུ་བྱེད་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། གཟུགས་ལ་སོགས་པའི་གསུམ་ལས་གཞན་དུ་མེད་ལ། བྱས་ན་གཟུགས། དེ་གའི་སེམས། སེམས་བྱུང་གསུམ་ལས་གཞན་དུ་མེད་ལ་ཟེར་དུས། དེ་གསུམ་ལ་བརྟེན་ནས་དེ་གསུམ་ལ་བཏགས་པའི་གི་ཆ་གཅིག་ལ་ཡང་། གནས་སྐབས་དེ་གཟུགས་དང་ཤེས་པ་དང་། གཟུགས་དང་སེམས་དང་སེམས་བྱུང་གསུམ་ལ་བཏགས་པའི་གི་བཏགས་ཡོད་ཅིག་བཞག་དགོས་རེད་མ་གཏོགས་པའི་གི། ཨ་ནི་དེ་གསུམ་ལས་གཞན་པ་གི་ལོགས་ཀ་ཅིག་ཨ་ནི་ལྡན་མིན་འདུ་བྱེད་ཅིག་ཡོད་མ་རེད་ཟེར་དང་། མི་ལྡན་པའི་འདུ་བྱེད་ནི་གཟུགས་ལ་སོགས་པ་གསུམ་ལས་གཞན་དུ་མེད་ལ། འདུས་མ་བྱས་ཀྱང་རྫས་སུ་མེད་དོ་ཞེས་བྱ་བར་འདོད་དོ། འདུས་མ་བྱས་ཀྱང་རྫས་སུ་མེད། མི་ལྡན་པའི་འདུ་བྱེད་དེ་ཡང་གཟུགས་དང་སེམས་དང་སེམས་བྱུང་གསུམ་ལས་གཞན་དུ་ཡོད་མ་རེད། དེ་གནས་སྐབས་ཀྱི་ཆ་ལ་བཏགས་པ་རེད་ཟེར་མཁན་འདྲ་ཅིག་ད་རྣལ་འབྱོར་སྤྱོད་པ་པ་རྣམས་ད་སེམས་ཙམ་པ་གི་རེད་ཡ། ད་བྱེ་བྲག་སྨྲ་འདོད་པ་གཉིས་ཚར། ད་རྣལ་འབྱོར་སྤྱོད་པ་པ་སེམས་ཙམ་པ་འདོད་སྟངས་བྱས་ན། དོན་དུ་སྣང་བ་ནི་ཤེས་པ་ལ་དངོས་སུ་གསལ་བའི་ཕྱིར་དང་། མི་སྣང་བའི་རྡུལ་ཕྲན་ལ་སྒྲུབ་བྱེད་མེད་པ་དང་། བག་དང་བཅས་པ། བག་དང་བཅས་པ་ན་རགས་པའང་གཅིག་ཏུ་མི་སྣང་བ་དང་། བར་མེད་ན་རྡུལ་ཕྲ་རབ་རྣམས་ཕན་ཚུན་རིག་པར་འགྱུར་ལ། དེ་ལྟར་ན་ཆོས་ཐམས་ཅད་ཀྱིས་རིག་ན། རྡུལ་ཕྲན་འདྲེས་པ་དང་ ཕྱོགས་རེ་རེ་ན་ཆ་བཅས་སུ་ཐལ་བའི་ཕྱིར། རྡུལ་ཕྲན་ཆ་མེད་ནི་རྫས་སུ་མེད་དོ། རྡུལ་ཕྲན་ཆ་མེད་ནི་ག་ལ་སོ། རྫས་སུ་མེད་དོ་ལབ་གི་འདུག་ད་འདི་ཚེ་རྣལ་འབྱོར་སྤྱོད་པ་བ་ག་རེ། རྡུལ་ཕྲན་ཆ་མེད་ཁས་ལེན་པའི་ཁོངས་རེད་མི་ལེན་པའི་ཁོངས་འགྲོ་གི་འདུག་ཡ་ལེན་པའི་ཁོངས་འགྲོ་གི་འདུག་མ་ལེན་པའི་ཁོངས་འགྲོ་གི་འདུག་རྣལ་འབྱོར་སྤྱོད་པ་པ་རྣམས་ནི་དོན་དུ་སྣང་བ་ནི་ཟེར་དུས། ཤེས་པ་ལ་དངོས་སུ་གསལ་བའི་ཕྱིར་དང་། མི་སྣང་བའི་རྡུལ་ཕྲན་ལ་སྒྲུབ་བྱེད་མེད་པ་དང་། བར་དང་བཅས་ནའང་རགས་པ་གཅིག་ཏུ་མི་སྣང་བ་དང་། བར་མེད་ནའང་རྡུལ་ཕྲ་རབ་རྣམས་ཕན་ཚུན་རིག་པར་འགྱུར་ལ། དེ་ལྟར་ནའང་ཕྱོགས་ཐམས་ཅད་ཀྱིས་རིག་ན་རྡུལ་རྣམས་འགྲིབ་པ་དང་། ཕྱོགས་རེ་རིག་ན་ཆ་བཅས་སུ་ཐལ་བའི་ཕྱིར། རྡུལ་ཆ་མེད་ནི་རྫས་སུ་མེད་དོ་ཟེར་ཏེ། རྡུལ་ཕྲན་ཆ་མེད་ཁས་ལེན་མཁན་ཚོ་ནི་བཤད་ཡོང་གི་འདུག་བ། བྱས་ཙང་དེ། ད་འགྲིག་གི་འདུག་ཡ། ད་རགས་པའང་དོན་དུ་མེད་དེ། རྡུལ་ཕྲ་རབ་བསགས་པ་ཡིན་པའི་ཕྱིར་དང་། ཆ་དང་བཅས་པའི་ཕྱིར་རོ། དེའི་ཕྱིར། ད་ལྟ་ང་ཚོ་ག་རེ། དབང་པོ་རྣམ་པར་རིག་པའི་རྒྱུ། ཕྲ་རབ་རྡུལ་དག་ཡིན་མིན་ཞིང་། དེ་མིན་རྣམ་ཤེས་དུས་ཡོད་ན། རྡུལ་ཕྲན་མ་ཡིན་དབང་པོ་བཞིན་ཟེར་གྱི་བ། སློབ་དཔོན་ཕྱོགས་གླང་གིས་མིག་དང་ཁ་སོགས་ཕྲ་རབ་གཟུགས་དོན་ཡོད་པར་འགོག་པ། དེ་འགྲོ་སྟངས་རེ་ཞིག་མི་འགྲོ། རགས་པའི་སྟེང་དུ་མེད་རྡུལ་ཕྲ་རབ་བསགས་པ་ཡིན་པའི་ཕྱིར་དང་། ཆ་དང་བཅས་པའི་ཕྱིར། དེའི་ཕྱིར་བག་ཆགས་ཀྱི་སྟོབས་ཀྱིས་རྣམ་པར་ཤེས་པ་ཉིད་སོ་སོ་གཉིས་སུ་སྣང་བ་ཡིན་ཏེ། ཇི་སྐད་དུ་ཉི་ཤུ་པ་ལས། རང་གི་ས་བོན་གང་ལས་སུ། རྣམ་རིག་སྣང་བ་གང་བྱུང་བ། དེ་དང་དེ་ཡི་རྒྱུན་གྱིས། རྣམ་པ་གཉིས་སུ་ཐོགས་པས་གསུངས། བག་ཆགས་སད་སྟོབས་ཀྱིས་བག་གི་ཡུལ་དེ་སྣང་བ་འདྲ་ཞིག་ཅེས་འབྱུང་བ་ལྟ་བུ། དེ་བས་ན་ཡང་དག་པར་ནི་གཟུང་འཛིན་གཉིས་སུ་མེད་པའི་རང་གསལ་བ་ནི་རྫས་སུ་ཡོད་དེ། གསལ་བར་ཉམས་སུ་མྱོང་བ་ལ་གཉིས་ལ་གནོད་པ་ཡོད་པའི་ཕྱིར་ཏེ་རྣམ་པར་ངེས་པ་ལས། གཟུགས་དང་འཛིན་པ་མེད་པའི་ཕྱིར། དེ་ནི་འདི་ལྟར་རང་ཉིད་གསལ་ཞེས་གསུངས་པ་ལྟ་བུའོ། མི་ལྡོག་པའི་འདུ་བྱེད་ནི་གནས་སྐབས་ལ་བཏགས་པ་ཡིན་པས། གཟུགས་དང་མཚུངས་ལྡན་རྣམས་ལས་དེ་ཉིད་དང་གཞན་དུ་བརྗོད་དུ་མེད་པར་འདོད་དེ། ད་གིན་ཞུས་ཚར་ཡ་དེ་ཡིན་པ། ལྡན་མིན་འདུ་བྱེད་ཟེར་མཁན་དེ་གནས་སྐབས་ལ་བཏགས་པ། གཟུགས་དང་མཚུངས་ལྡན་རྣམས་ལས་ཟེར་ཏེ། གཟུགས་དང་མཚུངས་ལྡན་གྱི་སེམས་དང་སེམས་བྱུང་གི་གནས་སྐབས་ཀྱི་ཆ་ལས་བཏགས་པའི་གི་དེ་ཉིད་ལས་གཞན་དུ་བརྗོད་དུ་མེད་པ་ཅིག་ལ་ལྡན་མིན་འདུ་བྱེད་ལབ་དགོས་རེད། ཕུང་པོ་ལྔ་པ་ལས། སེམས་དང་ལྡན་པ་མ་ཡིན་པའི་འདུ་བྱེད་རྣམས་གང་ཞེ་ན། གང་དག་གཟུགས་དང་སེམས་དང་སེམས་ལས་བྱུང་བའི་གནས་སྐབས་ལ་གདགས་པ་སྟེ། ད་སིལ་བུ་དོར་བ་འདི། དེ་ཉིད་དང་གཞན་དུ་མི་གདགས་སོ་ཞེས་འབྱུང་བའི་ཕྱིར་རོ། དེའི་ཕྱིར། ག་བ་ལས་སོ། སེམས་ག་རེ་བས། དེའི་ཕྱིར་ནི། སེམས་དང་། སེམས་ལས་བྱུང་བའི་གཞི། ནི་རྫས་སུ་ཡོད་ཀྱི་གཞན་ནི་མ་ཡིན་ནོ་ཞེས་བྱ་བར་འདོད་དོ།